དེ་རིང་རེས་གཟའ་མིག་དམར། ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ནི་འདི་སྔོན་གྱི་ནི་འཛིན་གྲྭ་འདི་ནང་ལོགས་ལ་སྤྱིར་བཏང་ད་ལྟ་ང་ཚོ་ལེ་ཚན་གཉིས་མ་འདྲ་བ་གཉིས་ཁྲིད་བསྡད་ཡོད་རེད་བ། གཅིག་དེ་ནི་ང་ཚོ་ད་དབང་རྩ་མ་ལག་དང་འབྲེལ་བའི་ནི་ང་ཚོ་སེམས་ནད་དང་འབྲེལ་བའི་ན་ཚ་མང་པོ་ཞིག་ནི་ང་ཚོ་ལས་རོགས་པད་མ་སྒྲོལ་དཀར་གྱིས་དེ་འདྲས་ཁྲིད་བསྡད་ཡོད་རེད། ནི་གཞན་པ་དེ་ད་ང་རང་གི་ངའི་ད་དངོས་ཁམས་རིག་པ་ག་ཅིག་ནི་བརྗོད་གཞི་རྨང་གཞི་གི་ད་བརྗོད་གཞི་ཁ་ཤས་ཤིག་ཐོག་ལ་དེ་འདྲས་ཁྲིད་བསྡད་ཡོད་རེད། ནི་ང་རང་གི་ཁྲིད་བཞག་རྒྱུ་འདི་ནང་ལོགས་འདི་ད་ལྟ་སློབ་ཚན་གཉིས་འགྲོ་དེ་དང་པོ་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་ནི་འགུལ་སྐྱོད་རིག་པ་ལབ་དེ་ངོ་སྤྲོད་དང་དེ་རྗེས་ལ་ནི་ང་ཚོ་ད་དྲང་འདེད་འགུལ་སྐྱོད་ལབ་ན་ད་motion in straight line། འདི་ནང་ལོགས་ལ་ད་ནི་ད་ང་ཚོ་ག་ལི་ལིའུ་དང་ནི་ག་ལི་ལིའུ་གི་ད་གཙོ་བོ་འགྱུར་འགོག་རང་བཞིན་ལབ་རྒྱུ་ར་ཨི་ནར་ཤི་ཡ་ལབ་ཀྱི་ནི་ལྟ་གྲུབ་རྣམ་གཞག་དེ་འགྲེལ་བཤད་རྒྱག་ཡོད་རེད། ད་ག་ནང་བཞིན་ནི་ནིའུ་ཊོན་གྱི་གཏན་ཁྲིམས་དང་པོ་དེ་དེ་འདྲས་འགྲེལ་བཤད་བརྒྱབ་ཟིན་པ་རེད་ར། ད་དེ་རིང་གི་ནི་སློབ་ཚན་གྱི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ནིའུ་ཊོན་གྱི་གཏན་ཁྲིམས་གསུམ། ད་གཏན་ཁྲིམས་གསུམ་ནང་ལོགས་ནས་གཏན་ཁྲིམས་དང་པོ་དེ་ད་འགྲོ་ཚར་རེད་ཡོད། ཡིན་ན་གཏན་ཁྲིམས་དང་པོ་འགྲོ་ཚར་བ་ཡིན་ནའི་ད་ང་ཚོ་གི་ནི་བསྐྱར་སྦྱོང་གི་ཚུལ་དུ་ནི་གཏན་ཁྲིམས་དང་པོ་དེ་ནི་རོབ་ཅིག་བཤད། འདི་རྗེས་ལ་ནི་གཏན་ཁྲིམས་གཉིས་པ་ག་རེ་ཡིན་མིན་དང་གསུམ་པ་ཡིན་མིན་གསུམ་པ་ག་རེ་ཡིན་མིན་བྱས་ནས་ནི་འདི་འདྲས་ད་འཛིན་གྲྭ་ག་ཅིག་ན་ད་དེ་རིང་གི་བརྗོད་བྱ་དེ་ད་ག་རང་ཆགས་བསྡད་ཡོད་རེད། བྱས་ཙང་ད་ཐོག་མ་དེ་ནི་ནིའུ་ཊོན་གྱི་འགུལ་སྐྱོད་གཏན་ཁྲིམས་དང་པོ་དེ་ཆགས་བསྡད་ཡོད་རེད། འགུལ་སྐྱོད་གཏན་ཁྲིམས་དང་པོ་དེ་ནི་སྔོན་མ་ལབ་བཞག་པ་ནང་བཞིན་རེད། ནི་ད་ག་ལི་ལིའུ་གིས་ནི་ད་ཐོག་མ་ད་འདི་འགྱུར་འགོག་རང་བཞིན་ལབ་རྒྱུ་ཨི་ནར་ཤི་ཡ་དེ་ག་ལ་བཤད་བསྡད་ཡོད་རེད། ཨི་ནར་ཤི་ཡ་ལབ་ན་ད་ལྟ་ང་ཚོ་བོད་སྐད་ནང་ལོགས་ལ་འགྱུར་འགོག་རང་བཞིན་ལབ་ཡོད་རེད། ནི་འགྱུར་འགོག་རང་བཞིན་ལབ་ན་ག་ལ་ལབ་ན་དངོས་པོ་ག་འདྲ་ཞིག་ཡོད་པ་ཡིན་ནའི་ཁོ་རང་གི་གནས་བབ་ཅིག་ཡོད་རེད། འགུལ་སྐྱོད་ཀྱི་གནས་བབ་དེ། འགུལ་སྐྱོད་ཀྱི་གནས་བབ་དེ་ཁོ་ངལ་གསོའི་གནས་བབ་ལ་འདུག་རེ་སི་ཊི་སྒང་ལ་འདུག་ཡང་ན་ནི་ཁོ་རང་ནི་འགུལ་སྐྱོད་ཀྱི་རང་བཞིན་སྒང་ལ་བསྡད་དེ་འདུག་མོ་ཤོན་ནང་ལ་མོ་ཤོན་སྒང་ལ་འདུག་བྱས་ཙང་ནི་དངོས་པོ་ག་འདྲ་ཞིག་ཡོད་ན་ཁོ་འགུལ་སྐྱོད་གནས་བབ་ལ་ཡོད། འགུལ་སྐྱོད་འགྲོ་བཞིན་པའི་འགུལ་སྐྱོད་འགྲོ་བཞིན་པ་རེད་འདུག་ཡང་ན་ངལ་གསོའི་གནས་བབ་རེད་འདུག་བྱས་ཙང་གནས་བབ་ག་རེ་ཡིན་པ་ཡིན་ན་དངོས་པོ་སོ་སོ་གི་གནས་བབ་འདི་ནི་གནས་བབ་འདི་རང་འཇགས་བསྡད་ཡས་ག་ཅིག་འབད་བརྩོན། ངས་གནས་བབ་འདི་ནི་འགྱུར་བ་བཀག་ཡས་ག་ཅིག་འབད་བརྩོན་བྱེད་དགོས་ཞེས་ད་འོ་དེ་ལ་ནི་འགྱུར་འགོག་རང་བཞིན་ལབ་ཟེར་བ་དེ་ཨི་ནར་ཤི་ཡ་ལབ་དེ་རེད། ནི་ག་ལི་ལིའུ་ཁོ་རང་གིས་དེ་འདྲས་ད་ཐོག་མ་ད་འདི་གི་རྣམ་གཞག་ལབ་ན་ལྟ་གྲུབ་དེ་ཐོག་མ་ཧ་གོ་མཁན་དེ་ད་གསར་རྙེད་བྱེད་མཁན་དེ་ག་ལི་ལིའུ་ཆགས་བསྡད་ཡོད་རེད། ད་ནིའུ་ཊོན་གྱི་ནི་གཏན་ཁྲིམས་དང་པོ་དེ་ནི་ག་ཅི་ལབ་ན་འདི་གི་ནི་ལྟ་གྲུབ་དེ་ཏོག་ཞིབ་ཚགས་རུ་བཏང་བྱས་ནི་ཁོ་རང་གིས་ག་ལབ་ན་ནི་འགྱུར་འགོག་གི་གཏན་ཁྲིམས། འགྱུར་འགོག་རང་བཞིན་གྱི་གཏན་ཁྲིམས་ལབ་ནི་གཏན་ཁྲིམས་དང་པོ་དེ་ད་ག་རང་བཟོས་བཞག་རེད་ཡ། དེ་འདིའི་གཏན་ཁྲིམས་དེ་ནི་ག་རེ་ལབ་ཡོད་རེད་ཟེར་བ་ན། དངོས་པོ་ག་འདྲ་ཞིག་ན་དེ་ཁྲིད་བཞག་རེད་ཡ། དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ནའི་རེད་ཟེར་བ་ནི་ཕྱི་ལོགས་ནི་གཙང་ཤུགས་ཅིག་མ་སྤྲད་པ་ན་གཙང་ལྷག་གི་ཤུགས་ལབ་ཞིག་དང་གཙང་ལྷག་གི་ཤུགས་ལབ་དེ་ཅིག་མ་སྤྲད་པ་ཡིན་ན་དངོས་པོ་འདི་ནི་ཁོ་རང་གི་འགུལ་སྐྱོད་གནས་བབ་ལ་འགུལ་སྐྱོད་གནས་བབ་ལ་ན་འགུལ་སྐྱོད་གནས་བབ་བྱས། ངལ་གསོ་གནས་བབ་ན་ངལ་གསོ་གནས་བབ་སྒང་ལ་བསྡད་ཀྱི་རེད། གཙང་ལྷག་ཤུགས་ཤིག་མ་སྤྲད་བར་དུ་ཁོ་ངལ་གསོ་གནས་བབ་ན་ངལ་གསོ་གནས་བབ་བྱས། འགུལ་སྐྱོད་གནས་བབ་ལ་ཡིན་ན་ནི་ཁོ་དྲང་ཐིག་ཅིག་སྒང་ལ་སི་ཊེ་ཊི་ལའིན་ལ་དྲང་ཐིག་ཅིག་སྒང་ལ་ནི་ཁོ་རང་གི་མྱུར་ཚད་བརྟན་པོ་བྱས་ནས་རྒྱུག་བསྡད་ཀྱི་རེད་ལབ་པ་རེད། ད་འདི་ནང་ལོགས་ལ་ནི་གལ་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ང་ཚོ་ད་འདི་ཆགས་བསྡད་ཡོད་རེད། གཙང་ཤུགས་ལབ་ན་ག་རེ་རེད་ལབ་རྒྱུ་རེད། གཙང་ལྷག་ཤུགས་ལབ། གཙང་ལྷག་ཤུགས་ལབ་ཞིག་དང་འདི་ལ་ད་ལྟ་ང་ཚོ་ཨིན་ཇི་ནང་ལོགས་ལ་ང་ཚོ་གི་ནེཊ་ཕོར་སི་ལབ་འདུག་ར། ནེཊ་ཕོར་སི་ལབ་དེ་ཆགས་འདུག་ར། བྱས་ཙང་གཙང་ལྷག་གི་ཤུགས་ལབ་དེ་ལ་ད་ང་ཚོ་གི་གཙང་ལྷག་ཤུགས་ལབ་ནི་བྲིས་དགོས་རེད། ཁ་ཤས་ཀྱིས་གཙང་ཤུགས་རེད་ལབ་དགོས་རེད། ད་གཅིག་པ་གཅིག་རྐྱང་རེད། དོན་དག་འོ་དེ་ག་རེ་ལབ་དགོས་ལབ་ཡིན་ན་ཡོད་ར། ད་ང་ཚོ་དཔེར་ན་ཆ་བཞག་ན་ནི་དེ་སྤྱིར་བཏང་ད་འགྲེལ་བཤད་དེ་སྔོན་མ་ངས་སྔོན་མ་ག་ཅིག་བརྗོད་གཞི་ན་འགྲེལ་བཤད་སྔོན་མ་ག་ཅིག་ལེ་ཚན་ན་འགྲེལ་བཤད་བརྒྱབ་ཚར་དུས་ན་ད་དེ་རིང་འགྲེལ་བཤད་ཡོད་ངས་ཐུང་ཐུང་ཞིག་བརྒྱབ་པ་ཡིན་ན། ད་དེ་འདྲ་འདི་ལ་དངོས་པོ་ཞིག་ཡོད་པ་ཡིན་ན་ལབ་ན། དངོས་པོ་འདི་ལ་འདི་ནས་ཤུགས་གཅིག་དང་འདི་ཕྱོགས་གཡས་དང་གཡོན་གཉིས་ཆ་ནས་ཤུགས་རེ་རེ་སྤྲད་བསྡད་ཡོད་རེད་ད། གཡས་དང་གཡོན་ནས་ཤུགས་རེ་རེ་འདི་སྤྲད་བསྡད་ཡོད་དེ་ནས་ཤུགས་ག་ཆེ་ཆུང་བརྗོད་ར་ཆེ་ཆུང་འདི་ཁ་ཁ་ཆགས་བསྡད་རེད། གལ་ཏེ་གཡས་དང་གཡོན་ནས་ཤུགས་ཆེ་ཆུང་འདི་གཅིག་པ་ཆགས་ཤེ་ན་དཔེར་ན་ཆ་བཞག་ན་གཡས་ནས་ནིའུ་ཊོན་5་བྱས། གཡོན་ནས་ནིའུ་ཊོན་5་སྤྲད་ན་ཁོ་རང་གཉིས་ཀྱི་ཤུགས་གཅིག་ཡོད་ར་མང་ཉུང་འདི་གཅིག་པར་འདུག་བ། མང་ཉུང་གཅིག་པ་ཡིན་དུས་དངོས་པོ་འདི་གི་དངོས་པོ་འདི་ནི་ཕར་གཡས་ལ་འགྲོ་མ་རེད་གཡོན་ལ་འགྲོ་མ་རེད། ཁོ་ངལ་གསོ་གནས་བབ་ལ་བསྡད་བསྡད་རེད་བ། ད་གལ་ཏེ་འདི་འགྲོ་གི་ནི་གཡས་ནས་གཡས་ནས་ཡོད་ར་ནི་ནིའུ་ཊོན་5་བྱས། གཡོན་ནས་ནིའུ་ཊོན་3་འགྲོ་སླེབས་ཀྱི་ཡོད་ན་ཁོ་གཡོན་དུ་ཆུང་ང་འདུག་བ། གཡོན་དུ་ཆུང་ང་དུས་ཁོ་ག་ཅི་ན་དངོས་པོ་དེ་ནི་ཁོ་རང་གི་གཙང་ལྷག་ཤུགས་དེ་ག་རེ་ཆགས་ཀྱི་རེད་ཟེར་བ་ན་ནི། ནིའུ་ཊོན་5་ནས་ནིའུ་ཊོན་3་འཐེན་རེད་བ། ནིའུ་ཊོན་5་ནས་ནིའུ་ཊོན་3་འཐེན་གྱི་ང་ཚོ་ལ་ག་ཚོད་རག་གི་རེད། ནིའུ་ཊོན་2་རེད་འདུག་བ། བྱས་ཙང་ནིའུ་ཊོན་2་དེ་ག་རེ་ཆགས་བསྡད་ན་ཁོ་རང་ག་ཅིག་གཙང་ལྷག་ཤུགས་ཡང་ན་གཙང་ཤུགས་ཡང་ན་ནེཊ་ཕོར་སི་དེ་ཆགས་བསྡད་རེད་བ། ནེཊ་ཕོར་སི་དེ་འདི་ཆགས་ཡོང་དུས་ད་ཁོ་རང་ག་ཅིག་ཤུགས་དེ་གཡས་ཕྱོགས་ནས་དེ་བྱ་རྒྱུ་གི་ཤུགས་དེ་ཆེ་ཡོང་དུས་ནི་འདི་གི་དངོས་པོ་དེ་ག་ཡི་ཕྱོགས་ལ་ཕར་འགུལ་སྐྱོད་གཏོང་གི་རེད་ཟེར་བ་ཡིན་ན་ཤུགས་ཆེ་དེ་ཕྱོགས་ལ་དེ་ཕར་འགུལ་སྐྱོད་དེ་ཕར་འགྲོ་གི་རེད་ལབ་ཀྱི་རེད། འོ་དེ་ད་བྱས་ཙང་ད་འདི་ནང་ལོགས་ལ་གལ་ཆེ་གཙང་ལྷག་ཤུགས་ཡང་ན་གཙང་ཤུགས་ལབ་དེ་ཆགས་བསྡད་རེད་བ། བྱས་ཙང་ནི་འགྱུར་འགོག་རང་བཞིན་གྱི་གཏན་ཁྲིམས་འདི་ནང་ག་རེ་ཟེར་བ་ཟེར་བ་ན་གཙོ་བོ་དེ་ནི་དངོས་པོ་ག་འདྲ་ཞིག་ཡིན་པ་ཡིན་ནའི་ནི་ཁོ་རང་ད་ངལ་གསོའི་གནས་བབ་ལ་ཡོད། གལ་ཏེ་ཕྱི་ལོགས་ནས་གཙང་ལྷག་གི་ཤུགས་ཅིག་མ་སྤྲད་པ་ཡིན་ན་ཤུགས་ཅིག་མ་སྤྲད་པ་ཡིན་ན་ལབ་ན་འགྲིག་གི་རེད་ད། ཁོ་ལས་སླ་པོ་བྱེད་དུས་རེད། ཕྱི་ལོགས་ནས་ཤུགས་ཅིག་མ་སྤྲད་པ་ཡིན་ན་ནི་ཁོ་རང་ག་རེ་བྱེད་ཀྱི་རེད་ཟེར་བ་ན་ནི་ཁོ་ངལ་གསོ་གནས་བབ་ཡིན་ན་ངལ་གསོ་གནས་བབ་ལ་བསྡད་པ་བྱས་ནི། འགུལ་སྐྱོད་གནས་བབ་ཡིན་ན་དྲང་ཐིག་གཅིག་དྲང་ཐིག་ཡོད་ར་དྲང་ཐིག་ནི་དྲང་ཐིག་གཅིག་སྒང་ལ་ཡོད་ར་ནི་ཁོ་རང་ནི་མྱུར་ཚད་བརྟན་པོ་སྒང་ལ་རྒྱུག་བསྡད་ཀྱི་རེད་ལབ་དེ། མྱུར་ཚད་བརྟན་པོ་སྒང་ལ་རྒྱུག་བསྡད་ཀྱི་རེད་ལབ་དེ་རེད། བྱས་ཙང་ད་འདི་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ནིའུ་ཊོན་གྱི་གཏན་ཁྲིམས། གཏན་ཁྲིམས་དང་པོ་དེ་ད་ག་རང་ཆགས་བསྡད་ཡོད་རེད་ཡ། ནི་ད་གཏན་ཁྲིམས་ནི་དང་པོ་དེ་ལ་ནི་ང་ཚོ་གི་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་བ་ན་ནི་ང་ཚོ་གི་གཏན་ཁྲིམས་དང་པོ་དེ་ལ་ག་རེ་ལབ་དགོས་རེད་ན། Law of Inertia། འགྱུར་འགོག་རང་བཞིན་གྱི་གཏན་ཁྲིམས་ལ་ནི་དེ་ལབ་དེ་འདི་ད་ཁོ་རང་གི་ཀོན་སེབ་དེ་ལྟ་བ་གཙོ་བོ་དེ་ནི་གེ་ལེ་ལིའུ་ཟེར་ནས་མར་ཁྲིད་ལས་གེ་ལེ་ལིའུ་གི་ལྟ་བ་དེ་ལ་ནི་ཁོ་རང་གི་ཏོག་ཙམ་ནི་ཞིབ་ཚགས་བཏང་ཅིག་བཟོས་བཞག་ཡོད་པ་ཅིག་ནི་གཏན་ཁྲིམས་ཅིག་ཆགས་བསྡད་ཡོད་རེད་ཡ། དེ་ནས་ད་གཏན་ཁྲིམས་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ཆགས་བསྡད་ཡོད་རེད་ད། གཏན་ཁྲིམས་གཉིས་པ་དེ་ནི་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ཡང་ག་རེ་སྐོར་ལ་བཤད་བསྡད་ཡོད་ཟེར་ན་ང་ཚོ་གི་མྱུར་གནོན་སྐོར་ལ་བཤད་བསྡད་ཡོད་རེད། ཨེ་སེ་ལེ་རེ་ཤན་ལབ་འདུག་ར། མྱུར་གནོན། མྱུར་གནོན་ལ་ཨེ་སེ་ལེ་རེ་ཤན་ལབ་འདུག་ར། མྱུར་གནོན་སྐོར་ལ་མྱུར་གནོན་འདི་སྐོར་ལ་བཤད་བསྡད་ཡོད་ད། མྱུར་གནོན་བརྗོད་ར། མྱུར་གནོན་འདི་སྐོར་ལ་བཤད་བསྡད་ཡོད་རེད། ཨེ་སེ་ལེ་རེ་ཤན་སྐོར་ལ། ཨེ་སེ་ལེ་རེ་ཤན་ལ་མྱུར་གནོན་ལབ་འདི་ཡ་ནི་ཡང་ཁོ་གི་ལྟ་བ་འགྲོ་བརྗོད་ར། འོ་འདི་ཡང་ཐོག་མ་ནི་ད་རྙེད་མཁན་འགྲོ་དེ་ཡང་གེ་ལེ་ལིའུ་རང་ཅག་ཆགས་བསྡད་ཡོད་ད། ད་གེ་ལེ་ལིའུ་གི་མྱུར་གནོན་གྱི་ལྟ་བ་དེ་ག་ནས་སླེབས་རེད་ཟེར་ན་ཁོ་རང་གི་ད་ནི་གསེག་དངོས་སྟེང་གི་བརྟག་དཔྱད་ལབ་བརྗོད་ར། ནི་གསེག་དངོས་འདི་ཚོ་ནང་ལོགས་ལ་ནི་ཁོ་རང་གི་སྤོ་ལོ་བཏང་བའི་སྐབས་དུ་ནི་སྤོ་ལོ་དེ་ནི་གལ་ཏེ་གསེག་དངོས་དེ་ནི་ཁོ་མར་པར་པེན་ཌི་ཀུ་ལར་ཏག་ཏག་ཡོད་པ་ཡིན་ན་ནི་དངོས་པོ་དེ་ག་རེ་བྱེད་ཀྱི་ཡོད་ལབ་ན་སྐར་ཆ་རེ་རེ་གི་ནང་ལོགས་ལ་ཁོ་རང་ལ་ནི་མྱུར་ཚད་ནི་ལྡབ་གཅིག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 ་གི་ནི་མང་ང་སླེབས་འདུག་བྱས་ཙང་ད་འདི་ནི་རྡོག་རྡོག་ག་རེ་ལབ་ན་མྱུར་གནོན་ལབ་ཡ་བརྗོད་ར། མྱུར་གནོན་ལབ་དེ་རྡོག་རྡོག་ག་རེ་ལབ་ན་ང་ཚོ་གི་ནི་དངོས་པོ་ཞིག་ག་འདྲ་ཡོད་པ་ཡིན་ན་དེ་ལ་ཤུགས་ཤིག་སྤྲད་པ་ན་ཤུགས་དེ་སྤྲད་པ་ཙམ་གྱིས་ནི་ཁོ་རང་གི་ད་མྱུར་གནོན་ལབ་དེ་ཐེབས་པ་དང་གཅིག་པ་རེད། བྱས་ཙང་ད་འདི་གི་ད་ཁོ་རང་གི་གཏན་ཁྲིམས་གཉིས་པ་དེ་ནང་ག་རེ་ག་རེ་འབྲེལ་བ་བཞག་བསྡད་ཡོད་ཟེར་བ་ན། འདི་འདྲ་བོ་གི་མྱུར་གནོན་བརྗོད་ར། འདི་འདྲ་བོ་གི་མྱུར་གནོན་འདི་ད་སྐྱེ་བར་བྱེད་པའི་རྒྱུ་བརྗོད་ར། སྐྱེ་བར་བྱེད་བཅུག་མཁན། མྱུར་གནོན་འདི་སྐྱེ་བར་བྱེད་བཅུག་མཁན་དེ་ག་རེ་རེད་འདུག་ལབ་འདི་སྐོར་ལ་བཤད་བརྗོད་ར། འོ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན། ཕོར་སི་དེ་ཆགས་བསྡད་ཡོད་རེད། ཤུགས་དེ། བྱས་ཙང་ད་འདི་ནང་ལོགས་ལ་ག་རེ་བཤད་བསྡད་ཡོད་ཟེར་བ་ཡིན་ན། མྱུར་གནོན་འདི་སྐྱེ་བར་བྱེད་མཁན་དེ་ཤུགས་རེད་ཤག་ནི་མྱུར་གནོན་འདི་ག་རེ་དང་འབྲེལ་བ་འདུག་ལབ་ན། མྱུར་གནོན་འདི་དང་ནི་ཤུགས་དང་དངོས་པོ་འདི་གི་གདོས་ཚད་བརྗོད་ར། གདོས་ཚད་འདི་འབྲེལ་བ་འདུག་བྱས་ཙང་ད་ང་ཚོ་འདི་ནང་ག་རེ་སླེབས་ཀྱི་རེད་ལབ་པ་ཡིན་ན་ནི་ང་ཚོ་གི་ད་མྱུར་གནོན་དང་ནི་ཤུགས་གདོས་ཚད་དེ་ཚོ་གསུམ་གྱི་བར་གྱི་འབྲེལ་བ་བརྗོད་ད། འོ་དེ་ག་རེ་ག་རེ་འདུག་ལབ་ཡ་བརྗོད་ར། བྱས་ཙང་འདི་འབྲེལ་བ་འདི་བཏགས་མཁན་འདི་ནི་སུ་ལབ་ན་ནིའུ་ཊོན་ཁོ་རང་ཆགས་བསྡད་ཡོད་རེད། ནིའུ་ཊོན་ཁོ་རང་གིས་ནི་ད་བརྟག་དཔྱད་བྱས། ཁོ་རང་གིས་ནི་ད་ཉམས་ཞིབ་ནི་མཐིལ་ཕྱིན་པ་བྱས་པ་ལ་བརྟེན་ནས་ནི་དེ་ཚོ་གསུམ་བར་ལ་ནི་འབྲེལ་བ་ཧ་ཅང་ཟབ་མོ་ཞིག་ཡོད་པ་ཁོ་རང་གིས་ཧ་གོ་རེད་ད། བྱས་ཙང་ཧ་གོ་རྒྱུ་གི་འདི་གི་འབྲེལ་བ་ཧ་གོ་རྒྱུ་འདི་ཚང་མ་ནི་ག་བ་ནས་བཏོན་རེད་ཟེར་བ་ན་ཁོ་རང་གི་ནི་དེབ་ཡོད་ར། ནི་ Principia Mathematica Philosophiae Naturalis ལབ་ཞིག་འདུག་ད་འདི་ལ་ཏིན་གྱི་ཚིག་ནང་ལོགས་ལ་ཏིན་གྱི་ཨ་ནི་སྐད་ཡིག་ནང་ལོགས་ལ་བཏོན་བཞག་ཡོད་ཀྱི་དེབ་ཆགས་འདུག་ར། དུས་རབས་15 16ནང་བཏོན་ར། ནི་འདི་ད་ང་ཚོས་ད་བོད་སྐད་ནང་ལ་ནི་འདི་རེད་ད་ལས་སླ་བོ་ཞིག་ནས་བསྒྱུར་བ་ཡིན་ན་ནི་རང་བྱུང་ལྟ་གྲུབ་རིག་པའི་ནི་གྲངས་རྩིས་ཀྱི་རྩ་དོན་ལབ་དེ་ཆགས་འདུག་ར། འོ་དེ་དེབ་དེ་འདི་ཆགས་འདུག་ར། དེར་ད་ཁོ་རང་གི་ནིའུ་ཊོན་གྱི་དེབ་དེ་འདི་ཆགས་འདུག་དེབ་ཀྱི་འགོ་བརྗོད་དེ་འདི་ཆགས་འདུག་དེ་རང་བྱུང་ལྟ་གྲུབ་རིག་པའི་རྩིས་དོན་ལབ་ཀྱི་ར་ན་རང་བྱུང་ལྟ་གྲུབ་རིག་པའི་གྲངས་རྩིས་རྩ་དོན་ལབ་ནས། འོ་དེ་དེབ་དེ་ནང་ལོགས་ནི་ཁོ་རང་གི་ད་ནི་འགུལ་སྐྱོད་ཀྱི་གཏན་ཁྲིམས་གསུམ་བརྗོད་ར། འགུལ་སྐྱོད་ཀྱི་གཏན་ཁྲིམས་གསུམ་དེ་ནི་གྲ་རྒྱས་པོ་ཞིབ་ཚགས་པོ་ཞེ་པོ་ཞིག་བྲིས་བསྡད་ཡོད་རེད། ནི་ཁོ་རང་གི་ད་དེ་འདྲས་ད་འགུལ་སྐྱོད་དང་ནི་ད་འགུལ་སྐྱོད་དང་འབྲེལ་བའི་གཏན་ཁྲིམས་གསུམ་དང་དེ་ཚོ་གི་སྐོར་ལ་ཁོ་རང་གོ་རྟོགས་ནི་ཅིག་རྒྱ་ཆེན་པོ་ལས། དེ་ཚོ་སྐོར་ལ་ནི་ཡག་པོ་མགོ་ཚོས་བྱུང་ར། འོ་མགོ་ཚོས་དེ་ཁོ་ས་ལོ་24དུ་བ་ནི་དེ་ཚོ་སྐོར་ལ་དཔེ་གསལ་བོ་གསལ་བོ་ད་དཔེ་ཡག་པོ་ཞེ་པོ་ཤེས་ཚར་རེད། ཡིན་ན་ཁོ་རང་གི་དེབ་དེ་བཏོན་ཡིན་དེ་ག་དུས་བཏོན་ལབ་ན་དེབ་དེ་ཕྱི་ལོ་1642 མར་ཁོ་རང་ལོ་ཡོད་ར། ནི་42ལ་མ་སླེབས་བར་དུ་ར་ནི་ཁོ་དེབ་དེ་བཏོན་ཡོད་མ་རེད། བྱས་ཙང་ཁོ་རང་ལོ་24ནི་དེ་ཚོ་ག་ཞིག་ནི་གནས་ཚུལ་དེ་ཚང་མ་ལ་ནི་ད་ཉམས་ཞིབ་བྱས་དང་དེ་གནས་ཚུལ་མང་པོ་ཅིག་ད་གོ་རྟོགས་སླེབས་ཚར་ཏེ་ཡིན་ན་དེབ་བཏོན་དེ། ལོ་42ལ་མ་གཏོགས་བཏོན་ཡོད་མ་རེད། ནི་ལོ་42ལ་དེབ་དེ་ཡང་ནི་ལ་ཏིན་ནང་བཏོན། ནི་ཕྱིས་སུ་ད་ཁོ་རང་གྲོངས་ཚར་བའི་རྗེས་ལ་ནི་ཁོ་སྐད་ཡིག་དེ་ནི་ཨིན་ཇིའི་སྐད་ཡིག་དང་ནི་ད་ཨིན་ཇིའི་སྐད་ཡིག་དང་དེ་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་དེ་དུས་སྐབས་དུ་ད་ཅིག་མི་མང་གི་ཤེས་ཡོན་གྱི་སྐད་ཡིག་འདྲ་ཆགས་འདུག་ར། ལ་ཏིན་ལབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་དུས་སྐབས་དུ་ནི་ཅིག་མཁས་དབང་དེ་ཚོ་གི་སྐད་ཡིག་འདྲ་ཅིག་མ་གཏོགས་མི་མང་ཚང་མ་ལ་སྙོབ་ཐུབ་ཀྱི་མ་རེད་ད། བྱས་ཙང་འོ་དེ་འདྲས་ཀྱི་ད་སྐད་ཡིག་ནང་ལ་བཏོན་ཡོང་དུས་ནི་ཁོ་རང་བྱས་ནས་ད་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་ར། འོ་དེ་ཆགས་འདུག་ར་ཡ། བྱས་ཙང་ད་དང་པོ་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ནང་ག་རེ་ལབ་དགོས་རེད་ལབ་པ་ཡིན་ན། གལ་ཆེ་དེ་ག་ལབ་ན་ནི་དང་པོ་ནི་ཤུགས་བརྗོད་ར། ཤུགས་ཀྱིས་མྱུར་གནོན་སྐྱེད་པ་བྱེད་པའི་རྒྱུ་རེད་ལབ་ད། བྱས་ཙང་མྱུར་གནོན་སླེབས་ཀྱི་འདུག་ལབ་ར། ད་སྐར་ཆ་རེ་ལ་ནི་ཁོ་མྱུར་ཚད་རེད་ལྡབ་གཅིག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 ་འཕར་གྱི་འདུག་ལབ་ར། འོ་དེ་འཕར་དགོས་རྒྱུ་མཚན་དེ་ག་རེ་ལབ་ཡ་བརྗོད་ར། རྒྱུ་མཚན་དེ་ཁོ་རྒྱུ་མཚན་ཨ་མ་དེ་ག་རེ་ལབ་པ་ན་ཤུགས་དེ་ཆགས་འདུག་རེད། ཕོར་སི་དེ། དེ་ནང་ལོགས་ལ་ཤུགས་ལབ་དེ་ག་རེ་ལ་གོ་ལབ་ན་ཕོར་སི་ལབ་དེ་གོ། བྱས་ཙང་ནི་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་བ་ན་ནི། ཤུགས་ག་ཚོད་ཆེ་བ་སྤྲད་ན་ཡོད་ར་ནི་ཁོ་མྱུར་གནོན་དེ་ཆེ་བ་དང་ཤུགས་ག་ཚོད་ཆུང་བ་སྤྲད་ན་མྱུར་གནོན་ཆུང་བ། བྱས་ཙང་ཤུགས་དང་མྱུར་གནོན་བར་ལ་ནི་ཐད་ཀར་འབྲེལ་བ་འདུག་ལབ་ད། ཐད་འབྲེལ། ཐད་འབྲེལ་ལབ་སོ་འདི་ལ་དེ། ང་ཚོ་ཨིན་ཇི་ནང་ལོགས་ལ་directly proportional ལབ་ར་འདི་རེད་དེ། ཐད་འབྲེལ་ལབ་དེ། ཤུགས་དང་ནི་མྱུར་མིན་གཉིས་བར་ལ་ནི་ཐད་འབྲེལ་འདུག་ཐད་ཀར་འབྲེལ་བ་འདུག་ཐད་ཀར་འབྲེལ་བ་འདུག་ལབ་ན་ག་ལབ་ལབ་ན་ཤུགས་དེ་ག་ཚོད་ཆེ་བ་བཏང་ན་དེ་གམ་གྱི་ནི་མྱུར་མིན་ཆེ་བ་དང་ཤུགས་དེ་ག་ཚོད་ཆུང་རུ་བཏང་བ་ན་དེ་གམ་གྱི་མྱུར་མིན་ཆུང་རུ་འགྲོ་བ་ཞིག་དང་འོ་དེ་ཆགས་བསྡད་རེད། ད་དེ་ན་དཔེ་མཚོན་དུ་དེ་ག་རེ་བཞག་ཡོད་ཟེར་བ་ན་དེ། གསེར་དངུལ་འདི་སྒང་ལ་ས་ཕག་བཞག་འདུག་ཨ། ས་ཕག་འདི་ལ་ང་ཚོ་གི་ལག་པ་གི་ཤུགས་སྤྲད་འགོ་བཙུགས་ཚར་བ་ར་ནི་ཁོ་ལ་ག་ལབ་ན་ད་ཁོ་ལ་མྱུར་མིན་ཐེབས་རེད་ལབ་དགོས་ད་འདི་ལ། ས་ཕག་འདི་སྟེང་ལ་མྱུར་མིན་ཐེབས་རེད་ལབ་དགོས་ད། ད་འདི་གི་ས་ཕག་འདི་ག་ལ་ས་ཕག་ད་རང་ལ་ཡོད་ར་ནི་ང་ཚོ་གི་ལག་པ་གཉིས་ཀྱི་ཤུགས་རྒྱག་པ་ན། ལག་པ་གཉིས་ཤུགས་རྒྱག་རྒྱུ་ཡོད་ར་བྱས་ཙང་ལག་པ་གཉིས་ཤུགས་ལབ་དུས་ཤུགས་དེ་ག་རེ་དེ་སྔོན་ནི་ཤུགས་དེ་ལག་པ་གཅིག་གིས་མ་གཏོགས་རྒྱག་གི་མ་རེད་བ། ད་འདི་ལག་པ་གཅིག་གིས་ཤུགས་སྤྲད་རྒྱུ་དེ་ཡོད་ར་དཔེར་ན་ཆ་བཞག་ན་ང་ཚོ་གི་ནིའུ་ཊོན་3་ཡིན་པ་ཆ་བཞག་ན། ད་ད་ལྟ་ལག་པ་གཉིས་ཀྱིས་སྤྲད་འོ་ར་ལག་པ་གཉིས་ཀྱིས་སྤྲད་དུས་ཁོ་ག་ཅི་མིན་ན་ཤུགས་དེ་ནིའུ་ཊོན་3་ཆགས་འོ་ར་ད། མ་རེད། གཉིས་དེ་གསུམ་དེ་གཉིས་ཀྱིས་བསྒྱུར་དགོས་དུས་ནིའུ་ཊོན་6་སྤྲད་འོ་ར། བྱས་ཙང་ཁོ་ཤུགས་དེ་ལྡབ་ལོག་ཆགས་སོང་། ཤུགས་ལྡབ་ལོག་ཆགས་མ་ཟད་ཁོ་རང་ལ་ཕོག་པའི་ནི་ཁོ་མྱུར་མིན་བརྗོད་ར། ཁོ་རང་ལ་ཕོག་པའི་མྱུར་མིན་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན། ཁོ་རང་ལ་ཕོག་པའི་མྱུར་མིན་དེ་ལྡབ་ལོག་ཨོ་ཤི། ཁོ་རང་ལ་ཕོག་པའི་མྱུར་མིན་བརྗོད་ར། འོ་དེ་ནི་ག་རེ་ཆགས་བསྡད་ཡོད་ཟེར་བ་ན། ལྡབ་ལོག་ཆགས་བསྡད་ཡོད་ད། ཤུགས་ལྡབ་ལོག་འགྲོ་བ་ནི་མྱུར་མིན་ལྡབ་ལོག་ཆགས་ར། ད་དེ་ན་ག་རེ་ཆགས་བསྡད་ཡོད་ཟེར་ན། ཤུགས་ལག་པ་གཉིས་ཀྱིས་རང་འཇགས་སྤྲད་ཡོད་རེད། འདི་ག་ལ་ཁོ་རང་གི་ཐོད་པ་ག་རེ་སླེབས་བསྡད་ཡོད་ཟེར་ན། ས་ཕག་ཞིག་འདུག་ས་ཕག་དེ་ཉིས་བརྩེགས་བརྒྱབ་འདུག་ས་ཕག་ཉིས་བརྩེགས་བརྒྱབ་དུས་ག་ལ་ན་ཤུགས་སྤྲད་ས་ཞིག་ར། ཤུགས་སྤྲད་ས་དེ་ག་རེ་ལྡབ་གཉིས་བཟོས་འདུག་ལྡབ་གཉིས་བཟོས་པ་ན་ད་མྱུར་མིན་ལ་ཁྱད་པར་ག་རེ་བཟོ་གི་རེད་ལབ་ཀྱི་ར། བྱས་ཙང་མྱུར་མིན་ལ་ཁྱད་པར་མྱུར་མིན་ཆག་འགྲོ་གི་རེད་ད། ཆག་འགྲོ་རྒྱུ་དེ་ད་འདི་ཚོ་འདི་གསུམ་ཆ་ག་ཅིག་ད་ཅིག་ལྟ་བ་འགྲོ་རྒྱུ་ར། འོ་འདི་ད་ང་ཚོ་དེ་འདྲ་ག་རེ་ནས་ཤེས་དགོས་རེད་ཟེར་ན་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་ནས་ཤེས་དགོས་རེད། བྱས་ཙང་རྡོག་རྡོག་ག་རེ་ལབ་ཡག་ལབ་དགོས་རེད་ལབ་པ་ཡིན་ན། རྡོག་རྡོག་འདིར་དེ། ནིའུ་ཊོན་གྱི་ལབ་དེ། མྱུར་མིན་བརྗོད་ར་མྱུར་མིན་དེ་ཤུགས་དང་ནི་ཐད་འབྲེལ་འདུག་མྱུར་མིན་ག་ཚོད་སྤར་ཤུགས་ག་ཚོད་སྤར་བ་ཡིན་ནའི་མྱུར་མིན་འཕར་འགྲོ་གི་འདུག་ཤུགས་མར་ཆག་པ་ཡིན་ན་མྱུར་མིན་མར་ཆག་འགྲོ་གི་འདུག་ཤུགས་ཡར་སྤར་བ་ཡིན་ན་མྱུར་མིན་ཡར་འཕར་འགྲོ་གི་འདུག་ལབ་དགོས་རེད་ད། ད་འདིའི་རྟགས་ཤིག་འདུག་བ། འདི་རྟགས་དེ་ནམ་རྒྱུན་ང་ཚོ་ད་འདི་ནང་ལོགས་ལ་ཚན་རིག་ནང་ལོགས་ལ་འདི་འདྲ་འདྲ་ཞིག་བྲིས་ར། པོ་རོ་པོར་ཤི་ནལ་ལབ་དེ་རེད་ད། ཐད་འབྲེལ། ཌའི་རེག་ཊི་ལི་དང་ཨིན་ཝར་སི་ལི་ལབ་ནི་ཡོད་ར། ཐད་འབྲེལ་དང་ནི་ལྡོག་འབྲེལ་ལབ་ནི་ཡོད་ར། ད་དེ་འདྲའི་སྐད་བཤད་ཡ་ཅིག་འོ་དེ་ཆགས་བསྡད་ཡོད་རེད་ཡ། འོ་དེ་ཆགས་བསྡད་ད། རྡོག་རྡོག་འོ་དེ་ནང་ལོགས་ལ་ནི་ད་རང་ལབ་བསྡད་ཡོད་ད། ཁོ་རང་གི་ད་མྱུར་མིན་དེ་ཤུགས་དང་ནི་དང་པོ་ག་རེ་ན་ཐད་ཀར་འབྲེལ་བ་འདུག་ལབ་ཡ་ཅིག་ར། འོ་དེ་ཆགས་བསྡད་ཡོད་རེད། དེ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ན་འདར་ཤུགས་ལབ་དེ་གལ་ཆེན་པོ་ཆགས་བསྡད་ཡོད་ད། འདིའི་ནང་ལ་སྐད་བཤད་པའི་སྐབས་དུ་དེ་འདྲ་ང་ཚོ་གི་གཏན་ཁྲིམས་གཉིས་པ་དེ་སྐད་བཤད་པ། འདར་ཤུགས་ལབ་དེ་ག་ལབ་ན་ནི་ང་ཚོ་ནམ་རྒྱུན་ནི་དངོས་པོ་གཅིག་དང་དངོས་པོ་གཉིས་ཡོད་ར་ནི་འདི་འདྲ་ཕན་ཚུན་ཡོད་ར་འབྲེལ་ཤུགས་ཆེ་བ་ཡིན་ན་འབྲེལ་ཤུགས་ཆེ་བ་ཙམ་གྱིས་འདི་ནང་ལ་ག་རེ་ལབ་དགོས་ལབ་ན་འདར་ཤུགས་ལབ་དེ་ལབ་དགོས་རེད་ད། འདར་ཤུགས་ན་ང་ཚོ་དབྱིན་ཇི་ནང་ག་རེ་ལབ་དགོས་ན་ཕི་རིག་ཤན་ལབ་དེ་ཆགས་བསྡད་ཡོད་ར། བྱས་ཙང་འདར་ཤུགས་དེ་ག་རེ་བྱས་ནས་ལབ་དགོས་རེད། འདར་ཤུགས་དེ་ནི་ག་རེ་བྱེད་དགོས་ལབ་ན་འདར་ཤུགས་དེ་གི་རྐྱེན་ག་རེ་བྱེད་དགོས་རེད་ཟེར་བ་ན་འདར་ཤུགས་དེ་གི་འདར་ཤུགས་དེ་དང་ནི། འདར་ཤུགས་འདི་བརྗོད་ར། འདར་ཤུགས་འདི་དང་ནི་མྱུར་མིན་བར་ལ་འབྲེལ་བ་ག་རེ་ཆགས་བསྡད་ཡོད་ཟེར་ན་ལྡོག་འབྲེལ་ཆགས་བསྡད་ཡོད། འདར་ཤུགས་འདི་དང་མྱུར་མིན་བར་ལ་ག་རེ་ཆགས་བསྡད་ཡོད་ཟེར་ན་ལྡོག་འབྲེལ་ཆགས་བསྡད་ཡོད། འདར་ཤུགས་འདི་ག་རེ་བྱེད་ཀྱི་ཡོད་ཟེར་བ་ན་ཁོ་མྱུར་མིན་བརྗོད་ར། འོ་དེ་ཉུང་རུ་བཏང་ཡ་བརྗོད་ར། མྱུར་མིན་ཉུང་རུ་བཏང་ཉེ་གི་ད་མྱུར་མིན་བརྗོད་ར། ཨེ་སེ་ལེ་རེ་ཤན་ལབ་བརྗོད་ར། ཨེ་སེ་ལེ་རེ་ཤན་འདི་བཀག་ཉེ་བརྗོད་ར། འོ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་ཨེ་སེ་ལེ་རེ་ཤན་འདི་ལ་གེགས་བྱེད་ཉེ་ཨེ་སེ་ལེ་རེ་ཤན་བཀག་ཉེ་བརྗོད་ར། འོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་འདར་ཤུགས་འདི་ཆགས་བསྡད་ཡོད་རེད་ལབ་ཡ་ཡོད་ར། བྱས་ཙང་ད་འདར་ཤུགས་འདི་ག་ལ་རག་ལས་ཡོད་ལབ་ན། འདར་ཤུགས་འདི་ག་རེ་ལབ་རེད་ལབ་ན་དང་པོ་འདི་དངོས་པོ་ཁོ་རང་ག་ཅིག་ཡོད་ར་ངོས་བརྗོད་ར་ངོས་འདི་ར་ལབ་དེ་རེད་ད། དངོས་པོ་ནི་ཐུག་ཡ་ག་ཅིག་ངོས་བརྗོད་ར་ཐུག་ས་ག་ཅིག་ངོས་བརྗོད་ད་ངོས་འདི་ནི་འཇམ་པོ་ག་ཚོད་ཡོད་མེད་ནི་ངོས་འདི་གཉིས་ནི་ག་ཚོད་ཀྱི་ནི་ཤུགས་ཆེ་ལོས་སྦྱར་ཡོད་མེད་དེ་ཚོ་མང་པོ་ཅིག་རྐྱེན་མང་པོ་ཅིག་ལ་རག་ལས་ཡོད་རེད་ཡོ། དེ་ནང་ལོགས་ནས་དང་ཤོས་ད་གལ་ཆེ་ཅིག་ད་ག་ལ་དང་པོ་ངོས་འདི་ཆགས་འདུག་ར། གལ་ཏེ་ངོས་འདི་འབུར་འབུར་ག་ཚོད་མང་ང་ཡིན་ན་དེ་གམ་གྱི་འདར་ཤུགས་ཆེ་བ། ངོས་དེ་ག་ཚོད་འཇམ་པ་ཡིན་ན་དེ་གམ་གྱི་འདར་ཤུགས་ཉུང་བ་ཡོད་བ། ད་ནང་བཞིན་ནི་ངོས་གཉིས་དེ་ནི་འཇའ་ལུས་དང་ནི་ད་ནི་གཅིག་དེ་ག་རེ་ཆགས་འདུག་ངོས་གཉིས་པོ་ཇི་ཙམ་འཇམ་མེད་ཙམ་ནི་དངོས་པོ་ཁོ་རང་གི་རྒྱུ་ཆ་བརྗོད་ར། ནི་དངོས་པོ་འདི་གི་རྒྱུ་ཆ་བརྗོད་ར་རྒྱུ་ཆ་འདི་ལས་ཞུ་རག་ལས་ཡོད་རེད་ཡ། ད་ནམ་རྒྱུན་ང་ཚོས་ར་ད་དེ་ནི་མིག་སྦྱིན་པ་གི་ལྟ་ཡོང་དུས་ར་ནི་མིག་སྦྱིན་པ་ལྟ་ཡོང་དུས་ནི་དངོས་པོ་གཉིས་འཇམ་པོ་གཉིས་སྦྱར་བ་ཡིན་ན་ནི་ཁོ་གཉིས་ལ་འདར་ཤུགས་སླེབས་ཀྱི་མ་རེད་ལབ་ཡ་བརྗོད་ར། ང་ཚོ་གི་མིག་སྔུན་ནང་ལོགས་ལ་དངོས་པོ་འཇམ་པོ་གཉིས་སྦྱར་བ་ཡིན་ན་ར་བས་འཇམ་པོ་ཁོ་གཉིས་བར་ལ་བས་འཇམ་པོ་ཞེ་པོ་ཅིག་བྱས་རྗེས་ཁོ་དེའི་བར་ལ་ཁོ་རང་འབུར་པོ་མེད་པ་ར་མཐོང་གི་རེད་བ། ཡིན་ན་ང་ཚོ་གི་ནི་ཕྲ་མཐོང་ཆེ་ཤེལ་ཡང་ན་ཆེ་ཤེལ་འདི་ཚོ་ནི་ལྟ་བ་ཡིན་ན། དངོས་པོ་འཇམ་པོ་ག་ཚོད་ཡོད་པ་ཡིན་ན་འདི་ཚང་མ་གྲུབ་ཆ་དེ་ག་ལ་ན་ནི་ད་རྡུལ་དང་འདི་ཚོ་གི་གྲུབ་བཞག་རྒྱུ་ར། རྡུལ་དང་ཁོ་ཚོ་གི་གྲུབ་བཞག་རྒྱུ་དེ་མཐའ་མའི་གནས་བབ་ལ་ག་འདྲ་ཆགས་དང་འདི་འདྲ་ཆགས་བསྡད་རེད་དེ། འབུར་འབུར་ཡོད་པ་རེད། ད་དངོས་པོ་ག་ཚོད་འཇམ་པོ་ནས་འབུར་འབུར་ཡོད་པ་བྱས་ཙང་འབུར་འབུར་དེ་ཚོ་ལ་བརྟེན་ནས་ནི་ག་རེ་བྱུང་གི་རེད་ཟེར་བ་ཡིན་ན་ནི་འདར་ཤུགས་དེ་ཡོང་གི་རེད་ལབ་དགོས་རེད་ད། ནི་འདར་ཤུགས་ཀྱི་ཕྱོགས་བརྗོད་ར། འདར་ཤུགས་ག་ཡི་ཕྱོགས་ལ་ཡོང་གི་རེད་ལབ་པ་ན། ང་ཚོ་གི་ཤུགས་སྤྲད་ས་བརྗོད་ར། ཤུགས་སྤྲད་ས་འདི་གི་ལྡོག་ཕྱོགས་ལ་ནི་འདར་ཤུགས་དེ་སླེབས་ཀྱི་རེད། དཔེར་ན་ཆ་བཞག་ན་ནི་ངས་ད་འདི་ནི་ཕར། འདི་ནི་འདི་ཕར་འབུད་རྒྱག་བཏང་བ་ན་ངས་ཡོད་ར། ང་ཚོ་གི་ནི་ད་སྐར་པ་འདི་ཁོ་འདི་བརྙན་འཕྲིན་འདི་འདི་འདྲས་ཕར་འབུད་རྒྱག་བཏང་བ་ན་འདར་ཤུགས་ཀྱི་ཕྱོགས་བརྗོད་ར་འདི་ཚུར་སླེབས་ཀྱི་འགྲོ་རེད། ཁོ་རང་གི་ཕྱོགས་དེ་རྟག་པར་ཁ་གཏད་ཁ་ཕྱོགས་ལྡོག་ཕྱོགས་ལ་ཏག་ཏག་སླེབས་ཀྱི་རེད་ལབ་ར། ད་འདི་ནང་ལོགས་ལ་ག་རེ་བཤད་བསྡད་ཡོད་རེད་ཟེར་བ་ན་གསུམ་པ་འདི་ནང་ལོགས་ལ། གལ་ཏེ་ལབ་ཡོད་ཨ་ནི་ཅ་དངོས་ཅིག་ཡོད་ར་མྱུར་ཚད་བརྟན་པོ་ཅིག་འགྲོ་དགོས་ཡོད་པ་ན་ལབ་ར་ད། ཅ་དངོས་ཅིག་མྱུར་ཚད་བརྟན་པོའི་ངང་ནས་འགྲོ་དགོས་ཡོད་ན་ཅ་དངོས་དེ་ག་རེ་བྱས་ན་ཁོ་རང་ག་ཞིག་མྱུར་གནོན་སླེབས་དགོས་བཟོ་གི་རེད་ལབ་ར་ད། ཨེ་སི་ལེ་རེ་ཤན་དེ་སླེབས་དགོས་ཡོད་མ་ན་མྱུར་གནོན་སླེབས་དགོས་ཡོད་ན་ནི་ཁོ་རང་མྱུར་ཚད་དེ་ནི་ཁོ་རང་གི་མྱུར་ཚད་བརྗོད་ར་དེ་བརྟན་པོ་བྱས་ནས་འགྲོ་ཐུབ་ཀྱི་རེད་ལབ་ར། བྱས་ཙང་མྱུར་གནོན་སླེབས་དགོས་བཟོ་བ་ལ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཁོ་རང་གི་དངོས་པོ་འདི་ལ་ཡོད་རྒྱུ་གི་འདར་ཤུགས་ཀྱི་ཤུགས་བརྗོད་ར། འདར་ཤུགས་ཀྱི་ཤུགས་འདི་དང་ནི་ང་ཚོ་གི་འདི་ནི་ཕྱི་ནས་སྤྲད་བཞག་རྒྱུ་གི་ཤུགས་བརྗོད་ར། འབུད་ཤུགས་བརྗོད་ར། འབུད་རྒྱག་བཏང་ཡག་གི་ཤུགས། དེ་གཉིས་ཡོད་ར་ནི་ཆེ་ཆུང་གཅིག་པ་ཡིན་པ་ཡིན་ན། དེ་གཉིས་ཆེ་ཆུང་གཅིག་པ་ཡིན་པ་ན་འདི་གི་ཅ་དངོས་བརྗོད་ར། ཅ་དངོས་དེ་དེ་གཉིས་ད་འདར་ཤུགས་འདི་དང་ནི་ང་ཚོ་གི་འབུད་ཤུགས་བརྗོད་ར། འབུད་ཤུགས་ལབ་ན་འབུད་རྒྱག་བཏང་མཁན་བརྗོད་ར། འོ་འདི་ཆགས་བསྡད་རེད་ད། ད་འདི་ནང་ལོགས་ལ་འབུད་ཤུགས་བརྗོད་ར། འབུད་ཤུགས་འདི་ག་རེ་ཆགས་བསྡད་ན་འདི་ཆགས་བསྡད་རེད་ད། དེ་ནི་འབུད་རྒྱག་བཏང་གི་རེད་བ། ང་ཚོ་གི་འབུད་ཤུགས་དེ་འདི་ཆགས་རེད། འདར་ཤུགས་དེ་འདི་གི་བྲིས་རེད་བ་དེ། འདར་ཤུགས་སྤྲད་མཁན་དེ་འདི་གཉིས་ཆགས་བསྡད་རེད་ད། ཁོ་ད། བྱས་ཙང་འབུད་ཤུགས་བརྗོད་ར། འབུད་ཤུགས་དེ་འདི་ནི་ཕར་སྤྲད་དགོས་རེད། འདར་ཤུགས་དེ་འདི་སྤྲད་དགོས་ར། འདར་ཤུགས་དེ་འདི་གི་བྲིས་འདུག་ད་གལ་ཏེ་འདི་གི་འདར་ཤུགས་བརྗོད་ར། འདི་འདར་ཤུགས་འདི་རེད་ད་ར། འདི་གི་འདར་ཤུགས་འདི་དང་འདི་འབུད་ཤུགས་བརྗོད་ར། འདི་ཆེ་ཆུང་གཅིག་པ་ཡིན་པ་ཡིན་ན་ལབ་རེད། ཆེ་ཆུང་གཅིག་པ་ཡིན་པ་ན་ནི་འདི་དངོས་པོ་བརྗོད་ར། དངོས་པོ་འདི་ནི་མྱུར་ཚད་བརྟན་པོ་སྒང་ལ་ནི་མྱུར་ཚད་བརྟན་པོ་སྒང་ལ་འགྲོ་ཐུབ་ཀྱི་རེད་ལབ་བརྗོད་ར། འོ་འདི་ཆགས་འདུག་རེད། གལ་ཏེ་ཁོ་གཉིས་ཀ་ཅིག་མང་ཉུང་བརྗོད་ར། འབུད་ཤུགས་དང་འདར་ཤུགས་འདི་མང་ཉུང་གཅིག་པ་ཡིན་པ་ཡིན་ན་ཁོ་རང་གི་ནི་དངོས་པོ་འདི་གི་མྱུར་གནོན་བརྗོད་ར། ཨེ་སི་ལེ་རེ་ཤན་ལབ་བརྗོད་ར། མྱུར་གནོན་འདི་སླེབས་དགོས་ཆགས་རེད། མྱུར་གནོན་འདི་སླེབས་དགོས་ཆགས་པ་ཡིན་ན་ནི་ག་རེ་བྱེད་ཀྱི་རེད་ཟེར་བ་ན། མྱུར་གནོན་འདི་སླེབས་དགོས་ཆགས་པ་ཡིན་ན་ནི་ག་རེ་བྱེད་ཀྱི་རེད་ལབ་ན་ནི་ཁོ་རང་ད་དངོས་པོ་འདི་ནི་ཁོ་རང་ནི་ཁ་ཐུག་མྱུར་ཚད་བརྟན་པོ་ཅིག་སྒང་ལ་འགྲོ་ཐུབ་ཀྱི་རེད་ལབ་བརྗོད་ར། འོ་འདི་ཆགས་བསྡད་ཡོད་རེད། ད་འདི་རྗེས་ལ་ག་རེ་ཆགས་བསྡད་ཟེར་ན་གདོས་ཚད་དང་ལྗིད་ཚད། ནམ་རྒྱུན་ང་ཚོ་ཡོད་ར་ད་མཱས་དང་ཝེཊ་ལབ་དེ་ཆགས་འདུག་ར། གདོས་ཚད་དང་ལྗིད་ཚད་ལབ་དེ་ནམ་རྒྱུན་ང་ཚོས་ད་ཅིག་ཞིབ་ཞིབ་ཧ་མ་གོ་མཁན་དེ་ཚོ་མཱས་དང་ཝེཊ་ལབ་དེ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་ངོས་འཛིན་བྱེད་བསྡད་ཀྱི་རེད་བ། ད་ནམ་རྒྱུན་ནི་ད་ཅིག་ཚན་རིག་ལ་ཞིབ་ཞིབ་གི་ད་ཅིག་མཁྱེན་རྒྱ་མེད་རྒྱུ་ད་ཚན་རིག་གི་ནི་ཤེས་བྱ་ཞེ་དྲག་མེད་རྒྱུ་དེ་ཚོ་གི་ནི་གདོས་ཚད་དང་ལྗིད་ཚད་ལབ་དེ་གཅིག་པ་འདྲ་ཞིག་ངོས་འཛིན་བྱེད་ཀྱི་རེད། ཡིན་ན་འདི་དེ་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཡ། ཁྱད་པར་ག་རེ་ཡོད་རེད་ཟེར་བ་ཡིན་ན། ལྗིད་ཚད་བརྗོད་ར། ལྗིད་ཚད་དེ་ག་ལ་བརྟེན་ནས་སླེབས་ཀྱི་རེད་ཟེར་བ་ན་སའི་གོ་ལ་གི་འཐེན་ཤུགས་ལ་བརྟེན་ནས་སླེབས་ཀྱི་རེད་ད། ལྗིད་ཚད་དེ་ནི་ག་རེ་ཆགས་འདུག་ཟེར་ན་སའི་གོ་ལ་གི་འཐེན་ཤུགས་དེ་ནི་རྐྱེན་གཙོ་བོ་བྱས་ནས་སའི་གོ་ལའི་འཐེན་ཤུགས་དེ་གི་རྐྱེན་བྱས་པ་ལ་བརྟེན་ནས་སླེབས་ཀྱི་རེད། གདོས་ཚད་ལབ་དེ་ག་རེ་ཆགས་འདུག་ཟེར་ན་དངོས་པོ་ཁོ་རང་ལ་ཡོད་བཞག་རྒྱུ་ག་ཅིག་ནི་ཁྱོན་བསྡོམས་ཀྱི་ད་དངོས་པོ་ག་འདྲ་ཞིག་ཡོད་ན་འདི་ནང་ལོགས་ལ་ཡོད་དངོས་པོ་དེ་ག་རེ་གིས་གྲུབ་ཀྱི་རེད། བེམ་རྫས་ཀྱིས་གྲུབ་ཀྱི་རེད། མེ་ཊར་གྱིས། བེམ་རྫས་དེ་ཚོ་རྡོག་རྡོག་ད་རྡུལ་མང་པོ་ཞིག་གིས་གྲུབ་བཞག་རེད། བྱས་ཙང་འདི་དངོས་པོ་དེ་འདྲ་གཅིག་ནང་ལོགས་ལ་ནི་བེམ་རྫས་ག་ཚོད་ཡོད་མེད་བརྗོད་ར། འོ་དེ་གི་གྲངས་ཀ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་གདོས་ཚད་ལབ་དེ་ཆགས་བསྡད་ཡོད་རེད། དེ་གི་གྲངས་ཀ་འདི་ལ་བརྟེན་ནས་ད་ང་ཚོ་གི་ད་འགྱུར་ལྡོག་རང་བཞིན་དང་འདི་ཚང་མ་ད་རང་ལ་སླེབས་བསྡད་ཡོད་རེད། དངོས་པོ་འདི་ནང་ལོགས་དངོས་པོ་ཁོ་རང་གི་གདོས་ཚད་ག་ཚོད་ཆེ་བ་ཡིན་ན་འདི་གམ་གི་ནི་དངོས་པོ་འདི་གི་འགྱུར་ལྡོག་རང་བཞིན་ཨི་ནེར་ཤི་ཡ་བརྗོད་ར། འོ་དེ་ཤུགས་ཆེ། ནི་གདོས་ཚད་ག་ཚོད་ཆུང་བ་ཡིན་ན་འདི་གམ་གི་ནི་ཁོ་རང་གི་ནི་འགྱུར་ལྡོག་རང་བཞིན་དེ་ཆུང་བ་ཡོད་རྒྱུ་འདི་འདྲ་རུ་ཆགས་བསྡད་ཡོད་རེད་ཡ། ད་གདོས་ཚད་དང་ནི་ལྗིད་ཚད་ག་ཅིག་ཁྱད་པར་གལ་ཆེན་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན། དེ་འདྲ་སའི་གོ་ལའི་འཐེན་ཤུགས་འདི་ལ་སོ། དཔེར་ན་ཆ་བཞག་ན་དངོས་པོ་གཅིག་ག་ཅིག་ཁོ་རང་ག་ཅིག་མཱས་དེ་5་kg་འདྲ་ཡིན་པ་ཡིན་ན། གདོས་ཚད་བརྗོད་ར། གདོས་ཚད་དེ་འདི་ཡིན་པ་ཡིན་ན། ཁོ་རང་ག་ཅིག་ནི་ལྗིད་ཚད་བརྗོད་ར། ལྗིད་ཚད་དེ་ཁོ་ཚད་ལྗིད་ཚད་དེ་ཚད་ཡ་ལ་ཁོ་ག་རེ་བྱེད་དགོས་ལབ་ན། འདི་གི་མཉམ་དུ་ར་ནི་སའི་གོ་ལ་ག་ཅིག་འཐེན་ཤུགས་བརྗོད་ར། འཐེན་ཤུགས་འདི། སའི་གོ་ལ་འཐེན་ཤུགས་བརྗོད་ར། སའི་གོ་ལ་འཐེན་ཤུགས་དེ་མཉམ་དུ་ག་རེ་བྱེད་ལབ་ན་བསྒྱུར་དགོས་རེད། མཉམ་དུ་བསྒྱུར་བའི་བསྒྱུར་ཐོབ་བརྗོད་ར། ད་ནམ་རྒྱུན་ང་ཚོ་སའི་གོ་ལ་འཐེན་ཤུགས་མང་ཆེ་ག་རེ་བརྩི་དགོས་ལབ་ན་ཡོད་ར། ཁ་ཐུག་10་བརྩིས་བཞག་དགོས་ར། 10་བརྩིས་བྱས་ར་ནི་50་སླེབས་བཞག་དགོས་ར། བྱས་ཙང་འདི་གམ་གི་ཁྱད་པར་ཡོད་རེད་ཡ། བྱས་ཙང་ལྗིད་ཚད་དེ་ལ་ཁོ་རྐྱེན་བྱེད་མཁན་དེ་སའི་གོ་ལའི་འཐེན་ཤུགས་དེ་ཆགས་བསྡད་ཡོད་རེད། བྱས་ཙང་ནི་ཁོ་སའི་གོ་ལ་དཀྱིལ་བརྗོད་ར། སའི་གོ་ལའི་དཀྱིལ་དང་ག་ཚོད་ཐག་ཉེ་བ་ན་འདི་གམ་གི་ནི་འཐེན་ཤུགས་དེ་ཤུགས་ཆེ་བྱས། འཐེན་ཤུགས་ཤུགས་ཆེ་བ་མ་ཟད་ལྗིད་ཚད་ཡང་ཤུགས་ཆེ་ཡོད་རེད། སའི་གོ་ལ་ནི་ག་གམ་གི་ཐག་རིང་ང་ཡོད་ན་འདི་གམ་གི་ཁོ་རང་གི་ནི་སའི་གོ་ལ་དང་ག་གམ་གི་ཐག་རིང་ང་ཡོད་ན་འདི་གམ་གི་ཁོ་རང་གི་འཐེན་ཤུགས་འདི་གི་ནུས་པ་ལབ་ན་རེད། ཤུགས་དེ་ཤུགས་ཆུང་ང་བྱས་ནི་ལྗིད་ཚད་དེ་ཤུགས་ཆུང་ང་ཡོད་རེད་ལབ་དགོས་རེད་ད། བྱས་ཙང་ད་གདོས་ཚད་ལ་མཚན་ཉིད་ཡོད་དེ་ལབ་འདུག་བ། ནི་དངོས་པོ་གང་འདྲ་ཞིག་ན་དངོས་པོ་དེ་གི་ད་གཙོ་བོ་དེ་ག་ལབ་ན་ཁོ་རང་ནང་ལོགས་ལ་ཡོད་བཞག་རྒྱུ་གི་བེམ་རྫས་ཅིག་ཡོད། འོ་དེ་གི་འབོར་དེ་ལ་ག་ལབ་པ་ལབ་ན་ནི་གདོས་ཚད་ལབ་དགོས་རེད། ནི་འདི་ལ་ད་དངོས་པོ་དེ་གི་ནི་བེམ་རྫས་ཆེ་ཆུང་འདི་གི་ནི་དངོས་པོ་འདི་ཁོ་རང་གི་འགྱུར་འགྲོས་རང་བཞིན་ཡང་ཆགས་བསྡད་ཡོད་རེད་ལབ་དགོས་རེད། ད་ནི་ལྗིད་ཚད་ཀྱི་མཚན་ཉིད་དེ་ག་ལབ་ན་གོ་ལའི་འཐེན་ཤུགས་ཀྱི་དབང་གིས་དངོས་པོ་ཞིག་ལ་ཐེབས་པའི་ཤུགས་འདི་ལ་ཟེར། ད་སའི་གོ་ལའི་འཐེན་ཤུགས་ལ་བརྟེན་ནས་ནི་བྱུང་བཞག་རྒྱུ་དངོས་པོ་འདི་ལ་སྤྲད་བཞག་རྒྱུ་གི་ཤུགས་ཅིག་ཡོད་རེད། འོ་འདི་ལ་ནི་ལྗིད་ཚད་ལབ་དགོས་རེད། ད་འདི་རྗེས་ལ་ད་མུ་མཐུད་ནས་རེད་ད། ད་བྱས་ཙང་འོ་འདི་རེད་ད། དངོས་པོ་གཅིག་འཛམ་གླིང་གི་ད་དཔེར་ན་ཆ་བཞག་ན་ཡོད་ར། དངོས་པོ་རྒྱ་གཏིང་ལ་ཡོད་བཞག་རྒྱུ་ག་ཅིག་ས། རྒྱ་གཏིང་ལ་ཡོད་བཞག་རྒྱུ་ག་ཅིག་དངོས་པོ་གཅིག་གི་ལྗིད་ཚད་དང་ནི་དཔེ་ད་རི་མཐོ་པོ་ཞེ་པོ་ཅིག་ད་དཔེར་ན་Mount Everest ཇོ་མོ་གླང་མ་འདྲ་བོ་དེ་འདྲ་ཅིག་ག་ལ་ཡོད་བཞག་རྒྱུ་ལྗིད་ཚད་ལ་ཡོད་ར་ཁྱད་པར་ཡོད་ལབ་ན་ལྗིད་ཚད་ལ་ཏིས་ཁྱད་པར་ཡོད་བཞག་ཡོད་ར་ན་འགྲིག་གོ་ར། ག་ཅི་ལབ་ན། Mount Everest ཅིག་ཡོད་ར། Mount Everest དེ་སའི་དཀྱིལ་དང་ང་ཚོ་གོ་ལ་གི་དཀྱིལ་དང་འདི་གམ་གྱི་ཐག་རིང་པོ་ཆགས་ཡོད་དུས་ཁོ་རང་ལ་འཐེན་ཤུགས་ཅིག་ཡོད་ར། འཐེན་ཤུགས་དེ་ནི་ཏོག་ཙམ་གྱི་ཆུང་ང་ཡོད་རེད་ཡ། ཆུང་ང་ཡོད་པ་སོང་ཙང་ནི་དངོས་པོ་དེ་གི་ལྗིད་ཁོག་ཅིག་ཡོད་ར། ལྗིད་ཁོག་ལ་ཏིས་ཁྱད་པར་ཡོད་རེད་ལབ་དགོས་ར། ད་ག་ནང་བཞིན་ཡོད་ར་ནི་དེ་ལས་གཞན་པའི་ད་འཛམ་གླིང་ལས་གཞན་པའི་ནི་འཛམ་གླིང་ལས་ནི་འཐེན་ཤུགས་ཤུགས་ཆུང་ང་ཡོད་རྒྱུ་ག་ཅིག་ནི་ད་གཟའ་སྐར་མ་དཔེར་ན་ཆ་བཞག་ན་གཟའ་ནི་ད་ཟླ་བ་འདྲ་ཆ་བཞག་ན་ཟླ་བ་དེ་ལ་འཛམ་གླིང་ལས་ནི་ཁོ་རང་གི་ལྗིད་ཚད་འཛམ་གླིང་ལས་འཐེན་ཤུགས་ཤུགས་ཆུང་ང་ཡོད་ར། ཤུགས་ཆུང་ང་དུས་ཟླ་བ་ནང་ལོགས་ལ་ནི་ཁོ་རང་གི་ནི་ད་དཔེར་ན་བཤད་ན་ཅ་ལག་ཅིག་ནི་སྤོ་ལོ་ཅིག་ཡོད་ར། ཟླ་བ་ལ་ལྗིད་ཁོག་བཀྱག་པ་དང་འཛམ་གླིང་ལ་ལྗིད་ཁོག་བཀྱག་པ་ལྗིད་ཚད་བཀྱག་པ་ཡིན་ན་ཟླ་བ་ལ་ཡོད་ར་ལྡབ་ལོག་དྲུག་གི་ལྗིད་ཚད་ཆུང་ང་ཡོད་རེད་ལབ་དགོས་ར། ད་ཟླ་བ་ལ་ལྡབ་ལོག་དྲུག་གི་ལྗིད་ཚད་ཆུང་ང་ཡོད་རེད་ལབ་དགོས་ར། ཟླ་བ་དང་འཛམ་གླིང་བར་གྱི་ལྗིད་ཚད་ཅིག་ཡོད་ར། ལྗིད་ཚད་དེ་ཁྱད་པར་ག་ཚོད་ཡོད་ལབ་པ་ཡིན་ན། one sixth ཡང་ན་six times ལྡབ་དྲུག་གི་འཛམ་གླིང་ནང་ལོགས་ལ་ལྡབ་དྲུག་གི་ཅ་ལག་དེ་གི་ལྗིད་ཚད་ཆེ་ཡོད་རེད། ཡིན་ན་ཅ་ལག་དེ་གི་ལྗིད་ཚད་ཆེ་བ་ཡིན་ན་ཅ་ལག་དེ་གི་གདོས་ཚད་དེ་གཅིག་པ་རེད་ལབ་ན་གདོས་ཚད་གཅིག་པ་གཅིག་རྐྱང་རེད་ད། གདོས་ཚད་གཅིག་པ་གཅིག་རྐྱང་རེད་དེ་ཁོ་རང་གི་ལྗིད་ཚད་ཅིག་ཡོད་ར། ལྗིད་ཚད་ལ་འདི་གམ་གྱི་ཁྱད་པར་ཡོད་རེད་ལབ་དགོས་རེད་ད། ད་འདི་རྗེས་ལ་ད་འདི་ན་དེ་འདྲ་ད་དྲི་བ་འདྲ་ཅིག་དྲི་བ་འདྲ་ཅིག་ན་ཀི་ལོ་ག་རམ་2ལྡན། ཀི་ལོ་ག་རམ་རེད་ད། ཀི་ལོ་ག་རམ་2དང་ལྡན་པའི་ལྕགས་ཀྱི་ནི་ས་ཕག་གཅིག་ལ་ཡོད་ར། ནི་ཀི་ལོ་ག་རམ་1ཅན་གྱི་ལྕགས་ཀྱི་ས་ཕག་གཅིག་ལས་འགྱུར་ཁོག་གི་རང་བཞིན་ལྡབ་གཉིས་ཀྱིས་ཆེ་བ་ཡོད་དམ་ལབ་ད། ས་ཕག་ཀི་ལོ་ག་རམ་2བྱེད་དགོས་ཅིག་དང་ས་ཕག་ཀི་ལོ་ག་རམ་1བྱེད་དགོས་ཅིག་ཡོད་པ་ཡིན་ན། ཀི་ལོ་ག་རམ་2བྱེད་དགོས་དེའི་ལྗིད་ཚད་དེ་ནི་ཁོ་ལྡབ་གཉིས་ཀྱིས་ཆེ་བ་འདུག་ཨ། བྱས་ཙང་ལྗིད་ཚད་ལྡབ་གཉིས་ཀྱིས་ཆེ་བ་ཡིན་ན་ཁོ་རང་གི་འགྱུར་ཁོག་གི་རང་བཞིན་ཨི་ནེར་ཤི་ཡ་ལྡབ་གཉིས་ཀྱིས་ཆེ་བ་ཡོད་རེད་ལབ་དགོས་རེད་ད། དེ་ཡོད་རེད། ག་ཅི་ན་འདི་སྔོན་ནས་ལབ་སོང་། ཁོ་རང་ལྗིད་ཚད་ག་ཚོད་ཆེ་བ་ན་འདི་གམ་གྱི་འགྱུར་ཁོག་རང་བཞིན་དེ་ནི་ཤུགས་ཆེ་ཡོད་རེད། འདི་ཡོད་རེད་ཟེར། དེ་ནི་གཉིས་པ་དེ་གདོས་ཚད་ལྡབ་གཉིས་ཀྱིས་ཆེ་བ་ཡོད་དམ། ནི་གདོས་ཚད་ལྡབ་གཉིས་ཀྱིས་ཆེ་བ་ཡོད་རེད་ན་གདོས་ཚད་བས་ནི་ཁོ་རང་ལྡབ་གཉིས་ཆེ་བ་རེད། ག་ཅི་ན་ས་ཕག་ཀི་ལོ་2ལབ་ན་ས་ཕག་འདི་ནང་ལོགས་ལ་ཁོ་རང་གི་གདོས་འབོར་ཅིག་ཡོད་ར། ནི་བེམ་རྫས་ག་ཅིག་འབོར་དེ་ཡ་ནི་ལྡབ་གཉིས་ཀྱིས་ཆེ་བ་ཡོད་རེད། བྱས་ཙང་ནི་ཁོ་རང་ག་ཅིག་ནི་གདོས་ཚད་ཡ་ནི་ལྡབ་གཉིས་ཆེ་བ་ཡོད་རེད། མ་ཟད་ནི་བོངས་ཚད། བོངས་ཚད་ལབ་ན་ང་ཚོ་གི་ད་ནམ་རྒྱུན་ཝོ་ལུམ་ལབ་འདུག་ར། བོངས་ཚད་ལབ་ན་ཝོ་ལུམ་ལབ་དེ་ཆགས་འདུག་ད། ཝོ་ལུམ་བས་ལྡབ་གཉིས་ཆེ་ལྡབ་གཉིས་ཆེ་ཡོད་ར། ད་ནང་བཞིན་ནི་ལྗིད་ཚད་ལྡབ་གཉིས་ཆེ་བ་ཡོད། ལྗིད་ཚད་ལྡབ་གཉིས་ཆེ་བ་ཡོད་ར། བྱས་ནི་ཚང་མ་ཡོད་རེད། ད་འདི་ནང་ལོགས་ལ་དྲི་བ་གཉིས་པ་དེ་ག་ཅི་ན། ཨར་ཀའི་སྣུམ་འཁོར་ལབ་ན་ང་ཚོ་ནི་ཊྲག་འདུག་ཊྲག་ཨར་ཀའི་སྣུམ་འཁོར་ཞིག་ར་ཡར་འདེགས་དགོས་ན་ར་ད། ཊྲག་ཅིག་ཡར་བཀྱག་དགོས་ཡོད་ན་ལབ་ར་ད། དེ་འཛམ་བུ་གླིང་གི་ས་ངོས་ནས་སླ་བ་ཡོད་དམ་ཡང་ན་ཟླ་བའི་ངོས་ནས་སླ་བ་ཡོད་ལ། བྱས་ཙང་ད་འདི་འདྲས་ཀྱི་ནི་དེ་ན་ང་ཚོ་གི་ད་ཊྲག་རང་ལ་མ་རེད། ཊྲག་ཅིག་ཡར་བཀྱག་དགོས་ན། འཛམ་གླིང་ནང་ལོགས་ལ་དེ་འདྲས་བཀྱག་ན་ལས་སླ་ཡོད་རེད། ཡང་ན་ཟླ་བ་ནང་ལོགས་ལ་བཀྱག་ན་ལས་སླ་ཡོད་རེད་ལབ་ར། ད་འདི་ག་ལབ་ན་ཟླ་བ་ནང་ལོགས་ལ་བཀྱག་ན་ལས་སླ་ཡོད་ར། འདི་སྔོན་ནས་ང་ཚོ་སྐད་ཆ་བཤད་ར། འཛམ་གླིང་ནང་ལོགས་ཀྱི་ལྗིད་ཚད་ཁོ་ལྗིད་ཁོག་ག་ཚོད་ཆེ་བ་ཡིན་ན་འདི་གམ་གྱི་བཀྱག་ཡ་ཁག་ཁག་ཡོད་ར། བྱས་ཙང་ལྗིད་ཁོག་དེ་ནི་ཟླ་བ་དང་འཛམ་གླིང་བར་གྱི་ལྗིད་ཁོག་དེ་ག་ཚོད་ཁྱད་པར་ཡོད་ལབ་རེད། གཅིག་ཟླ་བ་དང་འཛམ་གླིང་བར་གྱི་ལྗིད་ཁོག་དེ་ག་ལབ་ན་འཛམ་གླིང་ནང་ལོགས་ལ། འཛམ་གླིང་བརྗོད་ར། འཛམ་གླིང་འཐེན་ཤུགས་བརྗོད་ར། འཛམ་གླིང་འཐེན་ཤུགས་འདི་ཟླ་བ་འཐེན་ཤུགས་ལས་ལྡབ་དྲུག་གིས་ཆེ་ཡོད་ད། བྱས་ཙང་འཛམ་གླིང་གི་འཐེན་ཤུགས་དེ་ཟླ་བའི་འཐེན་ཤུགས་ལས་ལྡབ་དྲུག་གིས་ཆེ་བ་ཡོད་རེད་ལབ་རེད་བ། ལྡབ་དྲུག་གིས་ཆེ་བ་ཡོད་དུས་ནི་ཅ་ལག་ཅིག་འཛམ་གླིང་ན་བཀྱག་པ་དང་ཟླ་བ་ལ་བཀྱག་པ་བྱས་ན་ཟླ་བ་ལ་བཀྱག་པ་རྦད་ལས་སླ་ཡོད་རེད་ལབ་རེད། བྱས་ཙང་ད་འདི་དྲི་བ་འདི་རེད་ད། འོ་ད་རང་ཆགས་བསྡད་ཡོད་རེད། ད་འདི་རྗེས་ལ། ད་གདོས་ཚད་དང་མྱུར་གནོན་གཉིས་ལ་གཉིས་འབྲེལ་བ་ག་རེ་ཡོད་རེད་ལབ་རྒྱུ་ར། གདོས་ཚད་དང་མྱུར་གནོན་གཉིས་ཀྱི་འབྲེལ་བ་དེ་ག་རེ་ཆགས་འདུག་ན་གདོས་ཚད་ཀྱིས་མྱུར་གནོན་འགོག་པར་བྱེད་ཀྱི་རེད། བྱས་ཙང་གདོས་ཚད་ག་ཚོད་ཆེ་བ་ཡིན་ནའི། མཱ་སི་ག་ཚོད་ཆེ་བ་ཡིན་ན་ནི་འདི་གམ་གྱི་ནི་ཁོ་ལ་མྱུར་གནོན་ལ་ཡོད་ར། མྱུར་གནོན་ཆུང་བ་ཡོད་རེད། བྱས་ཙང་དེང་གི་ང་ཚོ་གི་ག་རེ་བཤད་ཡོད་རེད། དེང་གི་ང་ཚོ་བཤད་པའི་སྐབས་དུ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། དེང་གི་ང་ཚོ་གི་ནི་ཤུགས་བརྗོད་ར། ཤུགས་འདི་དང་མྱུར་གནོན་འདི་ཐད་ཀར་འབྲེལ་བ་ཡོད་རེད་ལབ་ར། ཤུགས་དང་མྱུར་གནོན་ཐད་ཀར་འབྲེལ་བ་ཡོད་རེད། ཤུགས་ག་ཚོད་ཆེ་བ་རྒྱབ་པ་ཤུགས་ག་ཚོད་མང་ང་སྤྲད་པ་ཡིན་ན་འདི་གམ་གྱི་མྱུར་གནོན་ཆེ་བ་ཡོད་རེད། དེ་ག་ནས་ཤུགས་ག་ཚོད་ཉུང་ང་བཅག་པ་ཡིན་ན་འདི་གམ་གྱི་མྱུར་གནོན་ཆག་འགྲོ་གི་རེད་ལབ་རེད་བ། ད་འདི་ག་རེ་ཆགས་ན། འདི་ལ་འདི་དངོས་ནི་ག་ལབ་རེད། ང་ཚོ་གི་ཐད་འབྲེལ་ལབ་རེད་བ། Directly proportional ལབ་རེད་བ། ད་འདི་ག་ལབ་ན་གདོས་ཚད་ཀྱིས་མྱུར་གནོན་འགོག་པར་བྱེད་ལབ་ད། གདོས་ཚད་ག་ཚོད་ཆེ་བ་ན་འདི་གམ་གྱི་མྱུར་གནོན་འདི་ཤུགས་ཆུང་ང་ཡོད་རེད་ལབ་པ་རེད། གདོས་ཚད་ཡར་སྤར་བ་ཡིན་ན། གདོས་ཚད་ཀྱི་གྲངས་ཀ་དེ་ཡར་སྤར་བ་ཡིན་ན། གདོས་ཚད་ཡར་སྤར་བ་ཡིན་ན་མྱུར་གནོན་མར་ཆག་འགྲོ་གི་རེད་ལབ་པ་རེད་ད། བྱས་ཙང་ཁོ་རང་གཉིས་བར་ལ་ག་རེ་འབྲེལ་བ་ཡོད་རེད། ལྡོག་འབྲེལ། ལྡོག་པའི་འབྲེལ་བ། Inversely proportional ལབ་ཤག་ད་འོ་འདི་རེད་ད། འོ་འདི་ཆགས་བསྡད་ཡོད་རེད་ལབ་པ་རེད། བྱས་ཙང་། མྱུར་གནོན་བརྗོད་ར་མྱུར་གནོན་དང་ཤུགས་ཀྱི་བར་གྱི་འབྲེལ་བ་དེ་ཐད་འབྲེལ་རེད། མྱུར་གནོན་དང་གདོས་ཚད་ཀྱི་བར་གྱི་འབྲེལ་བ་དེ་ག་རེ་ལྡོག་འབྲེལ་རེད་ལབ་པ་རེད་ད། ལྡོག་འབྲེལ་རེད། བྱས་ཙང་རྡོག་རྡོག་མྱུར་གནོན་ག་ཚོད་ཆེ་བ་ཡིན་ན་འདི་གམ་གྱི་ཅ་ལག་འདི་གི་གདོས་ཚད་དེ་ཤུགས་ཆུང་བ། གདོས་ཚད་དེ་ག་ཚོད་མར་བཅག་པ་ཡིན་ན་མྱུར་གནོན་ཤུགས་ཆེ། འོ་འདི་གི་འབྲེལ་བ་དེ་ཡོད་རེད་ལབ་པ་རེད་ད། བྱས་ཙང་ད་འདི་འབྲེལ་བ་དེ་མྱུར་གནོན་དང་ཤུགས། མྱུར་གནོན། ཤུགས། གདོས་ཚད་འདི་ཚོ་གསུམ་གྱི་འབྲེལ་བ་དེ་ཧ་གོ་ས། འབྲེལ་བ་དེ་ཧ་གོ་དུས་ར་ནི། འབྲེལ་བ་དེ་ཧ་གོ་བ་ལ་བརྟེན་ནས་ནི་མཐའ་མ་དེ་ལ་ང་ཚོ་ལ་ག་རེ་སླེབས་ན་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་སླེབས་ད། ད་རྡོག་རྡོག་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ད་རང་རེད་ད། ཁོས་ག་རེ་ལབ་ཡོད་རེད་ཟེར་བ་ན། མྱུར་གནོན་བརྗོད་ར་A དེ་ག་རེ་ལབ་ན་མྱུར་གནོན་རེད་ད་ལོ། བྱས་ཙང་ནིའུ་ཊོན་གྱི་གཏན་ཁྲིམས་གཉིས་པ་དེ་ག་རེ་ཆགས་རེད་ཟེར་ན། མྱུར་གནོན་བརྗོད་ར་མྱུར་གནོན་འདི་དང་ཤུགས་དེ་ཐད་འབྲེལ་ཆགས་བསྡད་ཡོད་རེད། མྱུར་གནོན་འདི་དང་ཤུགས་དེ་ཐད་འབྲེལ་ཆགས་བསྡད་ཡོད་རེད། མྱུར་གནོན་འདི་དང་གདོས་ཚད་དེ་ལྡོག་འབྲེལ་ཆགས་བསྡད་ཡོད་རེད། བྱས་ཙང་ནི་ང་ཚོ་ལ་ག་རེ་རག་གི་རེད་ཟེར་བ་ཡིན་ན་འདི་རང་རག་ལ་ཡོད་རེད་དེ། ད། གཏན་ཁྲིམས་གཉིས་པ་དེ་ག་རེ་ལབ་ཡོད་རེད་ཟེར་བ་ན་དང་པོ་ཡིན་ན་ཅ་དངོས་ཤིག་གི་མྱུར་གནོན་དེར། མྱུར་གནོན་ནི་ར། ཅ་དངོས་ཤིག་གི་མྱུར་གནོན་དེ་ག་རེ་ཆགས་ན་དེ་ལ་ཕོག་པའི་གཙང་ཤུགས་དེ་ཆགས་བསྡད་ཡོད་རེད། དེ་ལ་ཕོག་པའི་ཤུགས་དེ་ཆགས་བསྡད་ཡོད་རེད། དེ་ལ་ཕོག་པའི་ཤུགས་དེ་ཆགས་བསྡད་ཤུགས་དེ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ཁོ་རང་གི་མྱུར་གནོན་དང་ཐད་འབྲེལ་ཡོད་རེད། མཐུན་འབྲེལ། ཐད་ཀར་འབྲེལ་བ་ཡོད་རེད། ཐད་ཀར་འབྲེལ་བ་ཡོད་པ་མ་ཟད་དེ་གི་ཤུགས་བརྗོད་ར་ཤུགས་དེ་ག་ཡི་ཕྱོགས་ལ་འགྲོ་གི་རེད་ལབ་པ་ཡིན་ན་ནི་གཙང་ཤུགས་ཀྱི་ཕྱོགས་ནི། གཙང་ཤུགས་ཀྱི་ཕྱོགས་སུ། གཙང་ཤུགས་ཀྱི་ཕྱོགས་དེང་གི་འདི་ངོས་ནས་ལབ་པ་ནས་གཙང་ཤུགས་ཀྱི་ཤུགས་ཕྱོགས་བརྗོད་ར་འོ་དེ་ཕྱོགས་ག་བ་སླེབས་འདུག་འོ་དེ་ལ་འགྲོ་གི་རེད་ལབ་རེད། བྱས་ཙང་ད་རྡོག་རྡོག་ལབ་ན་ཡོད་ར་ནིའུ་ཊོན་ག་ཅིག་གཏན་ཁྲིམས་གཉིས་པ་དེ་ད་རང་ཆགས་བསྡད་ཡོད་རེད་དེ། མྱུར་གནོན་འདི་ག་རེ་ཆགས་ན་ནི་ཁོ་རང་ག་ཅིག་ནི། མྱུར་གནོན་འདི་དང་ནི་ཤུགས་འདི་ཐད་འབྲེལ་བྱས་མྱུར་གནོན་འདི་དང་ནི་གདོས་ཚད་འདི་ནི་གདོས་ཚད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་ཁོ་རང་གི་ནི། ལྡོག་འབྲེལ་ཆགས་བསྡད་ཡོད་རེད། བྱས་ཙང་འདི། མཚུངས་ཚིག་ཅིག་འདུག་འདི་མཚུངས་ཚིག་དེ་ང་ཚོས་ནི་ཏིས་བཟོ་བཅོས་རྒྱག་བྱས་ར་ནམ་རྒྱུན་ང་ཚོས་ཤུགས་དེ་ནི་ད་འདི་དངོས་ཁམས་ཚན་རིག་ནང་ལོགས་ལ་བེད་སྤྱོད་བྱེད་ཡས་ག་ཅིག་དངོས་ཁམས་ཚན་རིག་ནང་ལོགས་ལ་བེད་སྤྱོད་བྱེད་ཡས་ཀྱི་མཚུངས་ཚིག་གལ་ཆེ་ཤོས་ཤིག་ད་རང་ཆགས་བསྡད་ཡོད་ར། འདི་གཉིས་གཅིག་པ་གཅིག་རྐྱང་རེད། འདི་ག་ཅིག་མཱ་སི་ཅིག་འདུག་བ། གདོས་ཚད་དེ་ཕར་བཀལ་བ་ཡིན་ན་ཁོ་ཕར་འགྱུར་འགྲོ་ར། ཕར་འགྱུར་བྱས་ང་ཚོ་ལ་ག་རེ་ན་ force is mass is mass is equal to acceleration ལབ་དེ་རེད་ད། འོ་འདི་ད་དངོས་ཁམས་ཚན་རིག་ནང་ལོགས་ལ་མཚུངས་ཚིག་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། འོ་འདི་ནིའུ་ཊོན་ཁོ་རང་གི་གཏན་ཁྲིམས་གཉིས་པ་དེ་ཆགས་བསྡད་ཡོད་རེད་ལབ་ཡིན་ར། ནི་ནིའུ་ཊོན་གྱི་ནི་འགུལ་སྐྱོད་གཏན་ཁྲིམས་གསུམ་པ་བརྗོད་ར། འགུལ་སྐྱོད་གཏན་ཁྲིམས་གསུམ་པ་དེ་ག་ལ་གོ་ལབ་པ་ན་ནི་ད་ཤུགས་ག་འདྲས་ཅིག་ཡོད་པ་ཡིན་ན་ཤུགས་ནི་ཁེར་རྐྱང་བ་ཅིག་ཡོད་མ་རེད། ཤུགས་དེ་ག་རེ་ཡིན་པ་ཡིན་ན་ནི་ཁོ་ཉུང་མཐའ་ལ་ནི་ག་རེ་ལབ་ན་ཁོ་ནི་ཅ་དངོས་གཅིག་དང་ཅ་དངོས་གཉིས་དང་ཡང་ན་གཉིས་ལས་མང་ང་དེ་ཚོ་མཉམ་དུ་འབྲེལ་བ་ལ་བརྟེན་ནས་ནི་ང་ཚོ་ལ་ཤུགས་ཅིག་བྱུང་རེད་ལབ་པ་རེད་ད། བྱས་ཙང་ལབ་དོ། ཤུགས་ཡོད་དོ་ཅོག་གཅིག་དང་གཞན་ཞིག་བར་གྱི་ཕན་ཚུན་སྒྲུབ་པའི་བྱ་བ་ཆ་ཤས་ཤིག་ཆགས་བསྡད་ཡོད་རེད། བྱས་ཙང་ཅ་ལག་དངོས་པོ་གཉིས་གྲུབ་པ་ལ་བརྟེན་ནས་དངོས་པོ་གཉིས་ཕན་ཚུན་ལ་ནི་འབྲེལ་བ་བྱུང་བ་ལ་བརྟེན་ནས་ནི་ང་ཚོ་ལ་ཤུགས་ཅིག་རག་ཡོང་གི་རེད། བྱས་ཙང་དཔེར་ན་ཆ་བཞག་ན་ད་ངའི་མཛུ་གུ་འདི་གི་འདི་ངའི་ཡོད་ར་ད་ལག་པ་འདི་གི་འདི་འབུད་རྒྱག་བཏང་བ་ཡིན་ན། ངའི་ལག་པ་འདི་གི་ཡོད་ར་ཕ། ངའི་ལག་པ་འདི་གི་བརྙན་འཕྲིན་འདི་ལ་ཕར་འབུད་རྒྱག་བཏང་ཡས་ཀྱི་ཤུགས་ག་ཚོད་སྤྲད་པ་ནང་བཞིན། བརྙན་འཕྲིན་འདི་གི་གཅིག་པ་གཅིག་རྐྱང་ངའི་ལག་པ་ལ་ཡོད་ར་ནི། ཚུར་ལྡོག་པའི་ནི་ཤུགས་ཅིག་སྤྲད་ལབ་དགོས་རེད་ལབ་དགོས་རེད། འོ་འདི་ལབ་དགོས་རེད། ཟེར་ན་མདོར་ན་ག་ལབ་དགོས་ལབ་ན། འདི་ནང་ལོགས་འདི་རེད་ར་ཤུགས་ཟུང་གཅིག་གི་ ཐེ་གཏོགས་ཡོད། ད་ཤུགས་གསུམ། Pair of force ལབ་དེ་ཆགས་བསྡད་ཡོད་རེད། ད་ཤུགས་pair གཉིས་ཡོད་རེད་ལབ་ཀྱི་རེད་ཡོད། Pair of force ཡོད་རེད། ནི་གྱང་གི་ཕྱོགས་ལ་ཁྱོད་ཀྱིས་ངས་གྱང་གི་ཕྱོགས་ལ་འབུད་རྒྱག་ག་ཚོད་བཏང་རྒྱུ་ག་ཤུགས་བཅུག་ར། འོ་དེ་གཅིག་པ་གཅིག་རྐྱང་གྱང་གི་བའི་ཚུར་གཅིག་པ་གཅིག་རྐྱང་འབུད་རྒྱག་བཏང་དགོས་རེད་ལབ་ཀྱི་རེད་ད། ནི་རྡོག་རྡོག་ད་ནིའུ་ཊོན་གྱི་ད་གཏན་ཁྲིམས་གསུམ་པ་དེ་ག་རེ་ལབ་ཀྱི་རེད་ལབ་ན། གཏན་ཁྲིམས་གསུམ་པ་དེ་ཡོད་ར་ནི་ག་རེ་ལབ་ཀྱི་རེད་ལབ་ན། དངོས་པོ་གཅིག་གིས་དངོས་པོ་གཞན་ཞིག་ལ་ནམ་ཤུགས་རྒྱག་པ་ན། དངོས་པོ་གཉིས་པས་ར་དངོས་པོ་རྒྱག་ས་དེ་ལབ་ཀྱི་རེད། དངོས་པོ་གཉིས་པས་ར་དང་པོ་ལ་དོ་མཉམ་ཞིང་ན་ཤུགས་གཅིག་པ་རེད་ལབ་ཀྱི་རེད། ཤུགས་བེ་ལེན་སི་ལབ་མ་ཤུགས་ཡོད་ར། ཤུགས་གཅིག་པ་གཅིག་རྐྱང་ཤུགས་དོ་མཉམ་ཞིང་ལ་དོ་མཉམ་ཞིང་ཁ་ཕྱོགས་ལྡོག་པའི་ཤུགས། ད་དེ་ན་དེ་ཚིག་དེ་གཉིས་གལ་ཆེན་པོ་ཆགས་འདུག་སྟེ། ཤུགས་དོ་མཉམ་ཞིང་ལབ་ཤི་དོ། དོ་མཉམ་ཞིང་ལབ་དེ་ཨིན་ཇི་ནང་དེ་ན་ང་ཚོ་ཨི་ཀུ་ཝལ་ལབ་དེ་ཆགས་འདུག་དོ་མཉམ་ཞིང་ཁ་ཕྱོགས་དེ་ནི་ཁོ་རང་གི་ཕྱོགས་བརྗོད་ར། ཁ་ཕྱོགས་དེ་ལྡོག་པའི་ཤུགས། འོ་དེ་ཅི་འོ་དེ་ཡོང་གི་རེད་ལབ་པ་རེད་ད། དངོས་པོ་གཅིག་ལ་ཡོད་ར་ནི་དངོས་པོ་གཅིག་ལ་དངོས་པོ་གཞན་ཞིག་གིས་དེ་འདྲའི་ཤུགས་སྟེར་བ་ཡིན་ན། དེའི་དངོས་པོ་གཞན་བརྗོད་ར། དངོས་པོ་གཞན་དེ་གིས་དངོས་པོ་ནི་ཤུགས་སྤྲད་མཁན་བརྗོད་ར། འོ་དེ་ལ་ཤུགས་གཅིག་པ་གཅིག་རྐྱང་ཤུགས་མང་ཉུང་གཅིག་པ་གཅིག་རྐྱང་སྤྲད་ཀྱི་རེད། འོ་དེ་སྤྲད་ཀྱི་ཕྱོགས་བརྗོད་ར། ཕྱོགས་དེ་ག་ལབ་ན་ཁོ་རང་གི་ལྡོག་ཕྱོགས་ལ་སྤྲད་ཀྱི་རེད། ངས་ཕར་དངོས་པོ་དཔེར་ན་ཆ་བཞག་ན་ཡོད་ར། དཔེར་ན་ཆ་བཞག་ན་ངས་ལག་པ་གཉིས་འདི་འདྲ་འབུད་རྒྱག་བཏང་ན་བཙལ་བ་ན། འདིའི་ལག་པ་ངས་འདི་ལག་པ་གཡོན་མ་གི་ལག་པ་གཡས་པ་ལ་སྤྲད་རྒྱུ་ཤུགས་བརྗོད་ར། འོ་དེ་དང་ལག་པ་གཡས་པ་གི་ལག་པ་གཡོན་མ་ལ་སྤྲད་རྒྱུ་ཤུགས་དེ་ག་རེ་ཆགས་ལབ་ན་ཤུགས་གཅིག་པ་གཅིག་རྐྱང་ཆགས་འདུག་ད། ཤུགས་གཅིག་པ་གཅིག་རྐྱང་ག་ཚོད་ཆགས་ན་ཁོ་ཡི་འགུལ་སྐྱོད་བཏང་མི་འདུག་ཨ། ཤུགས་གཅིག་པ་གཅིག་གལ་ཏེ་ཕར་འགྲོ་བ་ཡིན་ན། ལག་པ་གཡས་པ་གི་ཤུགས་དེ་རྩང་ལག་གི་ཤུགས་དེ་རྩང་ཤུགས་བརྗོད་ར། འོ་དེ་ལག་པ་གཡས་པའི་ཤུགས་ཆེ་བ་ཡིན་ཙང་ཁོ་ཕར་སོང་ས། ད་གལ་ཏེ་གཅིག་པ་གཅིག་རྐྱང་ཡོད་པ་ན། ངས་ཕར་ལག་པ་གཡས་པ་གི་གཡོན་མ་ལ་སྤྲད་རྒྱུ་ཤུགས་དང་གཡོན་མ་གི་གཡས་པ་ལ་སྤྲད་རྒྱུ་ཤུགས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འདི་གི་ཤུགས་འདི་ག་ལབ་ན་ལྡོག་ཕྱོགས། ཕན་ཚུན་གཅིག་གིས་གཅིག་ལ་ལྡོག་ནས་ཆགས་བསྡད་ཡོད་རེད་ལབ་དགོས་རེད། ད་འདི་ཡིན་དུས་ར་ནི་ད་ལས་སླ་བོ་བྱས་ནས་ད་ང་ཚོ་ནམ་རྒྱུན་ད་ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་དེ་ད་ཁྱོད་ཚོ་མང་ཆེ་གིས་ད་ཅིག་ཧ་གོ་རེད་བསམ་གྱི་འདུག་ང་ཚོ་ག་རེ་ལབ་དགོས་རེད། ནམ་རྒྱུན་རྟག་པར་ནི། Every action has its equal and opposite reaction ལབ་དེ་ར། འོ་དེ་ནི་གལ་ཏེ་ང་ཚོ་གིས་ད་བྱ་བ་བྱེད་པའི་ཤུགས་བརྗོད་ར། བྱ་བ་བྱེད་པའི་ཤུགས་དེ་ཨེག་ཤན་ལ་ཨེག་ཤན་ལབ་ནི། བྱ་ལན་གྱི་ཤུགས་དེ་ལ་རི་ཨེག་ཤན་ལབ་པ་ཡིན་ན། ནི་ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་དེ་ག་རེ་ཆགས་འདུག་ན། བྱ་བ་གང་འདྲ་ཞིག་ཡིན་རུང་ར་དེ་ལ་དོ་མཉམ་ཞིང་ཁ་ཕྱོགས་ལྡོག་པའི་བྱ་ལན་རེ་རྟག་ཏུ་ཡོད་ལབ། ད། Every action has its equal and opposite reaction ལབ་དེ་ད་རང་ཆགས་འདུག་ད། ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་སྐད་གྲགས་ཆེན་པོ་དེ་ད་རང་ཆགས་འདུག་ཨེག་ཤན་ག་འདྲས་ཡིན་པ་ཡིན་ནའི། བྱ་བ་ག་འདྲས་ཡིན་པ་ཡིན་ནའི་ཁོ་རང་ལ་ནི་བྱ་བ་འདི་ལ་ནི་ལྡོག་པའི་དོ་མཉམ་ཞིང་ར་ནི་ལྡོག་པའི་ཤུགས་ཅིག་ཡོད་རེད། ནི་ལྡོག་པའི་ཤུགས་དེ་ནི་ཁ་ཕྱོགས་དེ་ག་ལབ་ན་ནི་ཚུར་ཨོ་པོ་ཟིཊ་ལ་ཏག་ཏག་སླེབས་དགོས་རེད། བྱ་ལན་རེ་རྟག་ཏུ་ཡོད་ཟེར་ཏེ། བྱ་བ་ག་འདྲས་ཤིག་ཡིན་རུང་ཆ་ས་དེ་ལ་དོ་མཉམ་ཞིང་ནི་ཁ་ཕྱོགས་ལྡོག་པའི་བྱ་ལན་ཞིག་རེ་རྟག་ཏུ་ཡོད་ལ། Every action has its equal and opposite reaction ལབ་དེ་ཆགས་འདུག་ད་དཔེར་ན་ཆ་བཞག་ན་འདི་མོ་ཊ་གཉིས་བརྡུངས་འདུག་འདི་ལ་མོ་ཊ་ནི་ཊྲག་ཅིག་དང་མོ་ཊ་ཅིག་བརྡུངས་འདུག་མོ་ཊ་བརྡུངས་པ་ཡིན་ན། ནམ་རྒྱུན་ང་ཚོ་གི་སེམས་ནང་ལོགས་ལ་ཨ་ད་མོ་ཊ་འདི་ད་ཁོ་ཅིག་ཤུགས་མོ་ཊ་འདི་ལ་ཤུགས་ཤུགས་ཆེ་ཐེབས་པ་བྱས་ཊྲག་འདི་ལ་ཤུགས་ཆུང་ང་ཐེབས་རྒྱུ་འདྲ་ཅིག་ད་བསམ་བློ་འཁོར་སྲིད་ཀྱི་རེད་བ། ཡིན་ན་འདི་ཡོད་མ་རེད་ཡོ། མོ་ཊ་ཊྲག་འདི་གིས་མོ་ཊ་འདི་ལ་ཤུགས་ག་ཚོད་སྤྲད་པ་ནང་བཞིན་མོ་ཊ་འདི་གིས་པའི་ཊྲག་འདི་ལ་ཤུགས་སྤྲད་རྒྱུ་ཅིག་ར་ཤུགས་ཕར་ཚུར་ཕོག་རྒྱུ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ད། ཡིན་ན། སྐྱོན་ད་ག་ལབ་རེད། རྨས་སྐྱོན་བརྗོད་ར་རྨས་སྐྱོན་ལབ་ན་རེད། ད་འདི་འདི་བརྗོད་ར་ཆག་སྐྱོན་བརྗོད་ར། ཆག་སྐྱོན་དེ་ཁོ་གཉིས་ལ་གཅིག་པ་ཆགས་ཐུབ་ན་གཅིག་པ་ཆགས་བསྡད་ཡོད་མ་རེད། ཆག་སྐྱོན་ག་ཅི་ནས་གཅིག་པ་ཆགས་བསྡད་ཡོད་རེད་ཆགས་བསྡད་ཡོད་མ་རེད་ཟེར་བ་ཡིན་ན། འདི་ག་ཅི་ཊྲག་བརྗོད་ར། ཊྲག་འདི་ག་ཅི་ནི་ད་ལྗིད་ཚད་གདོས་ཚད་དང་ནི་འདི་མོ་ཊ་ག་ཅི་གདོས་ཚད་དེ་ཁ་ཁ་ཆགས་བསྡད་ཡོད་ར། ཁ་ཁ་ཆགས་བསྡད་ཡོད་དུས་ཁོ་རང་གཉིས་ཀྱི་ཆག་སྐྱོན་དེ་ཁ་ཁ་རེད་ད། ཆག་སྐྱོན་ཡི་མང་ཉུང་ཁ་ཁ་རེད། ཆག་སྐྱོན་མང་ཉུང་ཁ་ཁ་རེད་དེ་ཁོ་རང་གཉིས་ཀྱི་གདོས་ཚད་བརྗོད་ར། ཁོ་རང་གཉིས་ཀྱི་མ་རེད། ཤུགས་མང་ཉུང་བརྗོད་ར། ཊྲག་འདི་གིས་མོ་ཊ་ལ་སྤྲད་པའི་ཤུགས་དང་མོ་ཊ་གིས་ཊྲག་ལ་སྤྲད་པའི་ཤུགས་དེ་གཅིག་པ་གཅིག་རྐྱང་ཡོད་རེད་ལབ་ཡིན་ཡོད། བྱས་ཙང་འོ་དེ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་གཏན་ཁྲིམས་གསུམ་པ་དེ་ད་རང་ལབ་དགོས་རེད། ད་འདི་རང་རེད་དེ། ལས་སླ་བོ་ཅིག་ལབ་པ་ཡིན་ན། ད་རང་ཆགས་བསྡད་ཡོད་རེད་ཟེར་ཏེ། ད་གཏན་ཁྲིམས་གསུམ་པ་གི་བརྗོད་ར་ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་གི་དཔེ་འགྲོ་དཔེ་ཁ་ཤས་ཤིག་བསྡད་འདུག་བ། དང་པོ་ད་བྱ་བ་དེ་ག་རེ་ཆགས། བྱ་བ་དེ་ག་རེ་ཆགས་ན་འཁོར་ལོས་ལམ་ལ་ཕུད། མོ་ཊ་དེ་གི་འཁོར་ལོ་བརྗོད་ར། མོ་ཊ་དེ་གི་འཁོར་ལོ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། མོ་ཊ་དེ་འཁོར་ལོ་དེ་ལམ་ཁ་ལ་འདི་འདྲས་མར་འབུད་རྒྱག་བཏང་དུས་ར་འོ་དེ་གི་ནི་ཁོ་རང་གི་བྱ་ལན་དེ། Action and reaction ལབ་དུས་ར། བྱ་ལན་དེ་ག་རེ་ཆགས་ན་ལམ་ཁ་དེ་གི་ཁ་ཕྱོགས་ལབ་ན་ནི་འཁོར་ལོ་དེ་ནི་ཡར་འབུད་རྒྱག་བཏང་དགོས་རེད། འཁོར་ལོ་གི་ལམ་ཁ་མར་ག་ཚོད་འབུད་རྒྱག་བཏང་བ་ནང་བཞིན་ལམ་ཁ་ཡིན་པའི་འཁོར་ལོ་ཡར་འདི་གམ་ཅིག་གི་འབུད་རྒྱག་བཏང་གི་ཡོད་ལབ་དགོས་རེད། ད་དེ་ནང་བཞིན་གལ་ཆེ་ཤོས་ཅིག་ད་རང་ཆགས་འདུག་སྟེ་ང་ཚོ་མེ་ཤུགས་འཕུར་མདའ་རོ་ཀེཊ་ལབ་དུས་ར། རོ་ཀེཊ་དེ་གི་བྱ་བ་དེ་ག་ལབ་ན་མེ་ཤུགས་འཕུར་མདའ་དེ་ག་ཕྱོགས་ལབ་ན་ཁོ་རླངས་གཟུགས་ཡོད་ར། གེ་སི། གེ་སི་དེ་མར་ད་ཝེ་པོར་དེ་མར་ཤུགས་ཆེན་པོ་ཞེ་པོ་ཅིག་འབུད་རྒྱག་བཏང་དགོས་རེད་ཡ། མེ་ཤུགས་འཕུར་མདའ་གི་འདི་མར་འབུད་རྒྱག་བཏང་དགོས་རེད། འབུད་རྒྱག་བཏང་བ་ནང་བཞིན་འདི་གི་རླངས་འཁོར་རླངས་གཟུགས་བརྗོད་ར། རླངས་གཟུགས་དེ་གི་ཡ་མེ་ཤུགས་འཕུར་མདའ་ཡར་འབུད་རྒྱག་བཏང་བྱས་ནི་ཁོ་མེ་ཤུགས་འཕུར་མདའ་གནམ་ལ་འཕུར་ཡས་བརྗོད་ར། གནམ་ལ་འཕུར་ཡས་དེ་ད་རང་ར། མེ་ཤུགས་འཕུར་མདའ་འདི་གི་ག་ཅི་ལབ་ན། རླངས་སུ་འདི་ཚོ་མར་འབུད་རྒྱག་ཞུ་བཏང་དགོས་རེད། ད་མར་འབུད་རྒྱག་བཏང་ནས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་དགོས་ར། འོ་དེ་སྤྲད་པ་ནང་བཞིན་འདི་གི་རླངས་པ་འདི་ཚོ་གིས་དཔེ་རེད་ཡ། མེ་ཤུགས་འཕུར་མདའ་ལ་ཡར་འབུད་རྒྱག་ཤུགས་ཆེན་པོ་ཞེ་པོ་བཏང་བ་ལ་བརྟེན་ནས་མེ་ཤུགས་འཕུར་མདའ་དེ་ག་ཅི་རེད། གནམ་ལ་ག་འདི་འདྲས་འཕུར་ཐུབ་ཀྱི་འདུག་འོ་དེ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་ཡོད་ར་ནི་དེ། ང་ཚོ་གྱང་སྒང་ལ་འདི་འདྲས་ཀྱི་ནི། འདི་བྱས་པ་ཡིན་ན་སི་པི་རིང་འདི་འདྲས་ཞིག་བསྒར་བ་ཡིན་ན། ང་ཚོའི་གྱང་གི་སི་པི་རིང་དེ་མར་འཐེན་པ་ཡིན་ན། ང་ཚོའི་གི་སི་པི་རིང་དེ་མར་ག་ཚོད་འཐེན་པ་ནང་བཞིན་གྱང་གི་དཔེ་ག་ཅི་བར་ཟེར་བ་ན། གྱང་གི་དཔེ་ང་ཚོ་ཡར་འདི་གམ་གི་སི་པི་རིང་དེ་ཡར་འཐེན་དགོས་རེད་ལབ་པ་རེད་ད། འོ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ནི་ད་ནང་བཞིན་ད། ཅ་ལག་ཅིག་མར་ང་ཚོ་གི་ནི། ཁང་པ་མཐོ་པོ་ཅིག་ནས་ཅ་ལག་མར་གཡུག་པ་ཡིན་ན། ཅ་ལག་འདི་ས་ཡི་གོ་ལ་གི་ཅ་ལག་འདི་མར་ག་ཚོད་འཐེན་གྱི་ཡོད་པ་ནང་བཞིན་ཅ་ལག་འདི་གི་དཔེ་ས་གོ་ལ་ཡ་ད་རང་ཡར་འཐེན་གྱི་ཡོད་རེད་ལབ་པ་རེད་ད། འོ་དེ་བྱས་ཙང་ད་འདི་ཚང་མ་ག་ལ་ནིའུ་ཊོན་གྱི་ནི་འགུལ་སྐྱོད་གཏན་ཁྲིམས་གསུམ་པ་ག་ཅིག་ནི་དཔེ་མཚོན་ཁ་ཤས་ཆགས་བསྡད་ཡོད་རེད་ཡ། ནི་ད་ཕལ་ཆེར་དེ་རིང་ག་ཅིག་ནི་སློབ་ཚན་བརྗོད་ར། དེ་རིང་གི་སློབ་ཚན་འདི་ནི་ད་ག་རང་ཚར་སོང་ཡ། ད་འདི་རིང་སློབ་ཚན་འདི་ད་གཙོ་བོ་འདི་ད་ག་ལ་ནི་ནིའུ་ཊོན་གྱི་གཏན་ཁྲིམས་གསུམ་པ་དེ། གཏན་ཁྲིམས་གསུམ་དེ་ཆགས་བསྡད་ཡོད་ར། གཏན་ཁྲིམས་དང་པོ་དེ་འགྱུར་འགོག་རང་བཞིན་གྱི་གཏན་ཁྲིམས་དེ་ཆགས་བསྡད་ཡོད་ར། འདི་ལ་ག་རེ་ལབ་པ་རེད་ཟེར་བ་ན། དངོས་པོ་གཅིག་ལ་ཡོད་ར་ནི་ཕྱི་ལོགས་ནས་ཤུགས་ཅིག་མ་སྤྲད་པ་བར་དུ། མ་སྤྲད་བར་དུ་ནི་ཁོ་རང་ངལ་གསོའི་གནས་བབ་རེད་ན་ངལ་གསོའི་གནས་བབ་ལ་མུ་མཐུད་ནས་བསྡད་ཀྱི་རེད། ནི་གལ་ཏེ་འགུལ་སྐྱོད་གནས་བབ་ལ་ཡོད་པ་ན་ནི་ཁོ་རང་མྱུར་ཚད་བརྟན་པོ་ཅིག་སྒང་ལ་ནི་དྲང་ཐིག་སྒང་ལ་འདི་འདྲས་འགྲོ་བསྡད་ཀྱི་རེད་ལབ་ར་ད། ནི་གཏན་ཁྲིམས་གཉིས་པ་དེ་ག་རེ་ལབ། གཏན་ཁྲིམས་གཉིས་པ་དེ་ག་རེ་ལབ་པ་རེད་ཟེར་བ་ན། འདི་གི་མྱུར་གནོན་བརྗོད་ར། འདི་གི་མྱུར་གནོན་འདི་ནི་རྐྱེན་བྱས་པ་ལ་ཁོ་རང་ལ་ནི་མྱུར་གནོན་འདི་དང་ཤུགས་དེ་ཐད་འབྲེལ་ཡོད་རེད། མྱུར་གནོན་འདི་དང་ནི་ཁོ་རང་ག་ཅིག་གདོས་ཚད་བརྗོད་ར། འོ་དེ་ག་ལ་ན་ནི་ལྡོག་པའི་འབྲེལ་བ་ཡོད་རེད། བྱས་ཙང་འོ་དེ་ཆགས་བསྡད་ཡོད་རེད། ནི་གསུམ་པ་དེ་ནི། ད་Every action has its equal and opposite reaction ལབ་དེ་ཆགས་བསྡད་ཡོད་ར། ཅ་དངོས་གཅིག་ལ་ཁོ་ལས་ཀ་ཕར་ག་ཚོད་སྤྲད་པ་ནང་བཞིན་འདི་ལ་གཅིག་པ་གཅིག་རྐྱང་ནི། འདི་གི་ནི་ཤུགས་འདི་གི་དོ་མཉམ་པ་བྱས། ད་ནང་བཞིན་ནི་ལྡོག་ཕྱོགས་ཀྱི་ཕྱོགས་ལ་ནི་གཅིག་པ་གཅིག་ཁ་ཕྱོགས་ཡོད་ར། ཁ་ཕྱོགས་ལྡོག་ཕྱོགས་ཕྱོགས་ལ་གཅིག་པ་གཅིག་རྐྱང་ཅིག་སླེབས་ཀྱི་རེད་ལབ་ཀྱི་ར། འོ་དེ་ཆགས་བསྡད་ཡོད་རེད་ཡ། ད་འདི་དང་མཉམ་དུ་ནི་ད་གསལ་བསྒྲགས་གལ་ཆེན་པོ་ཞིག་འདུག་ར། གསལ་བསྒྲགས་གལ་ཆེན་པོ་དེ་ག་རེ་ཤག་ལབ་ན། ད་སྤྱིར་བཏང་ང་ཚོ་དེ་འདྲ་ནི་དྲ་ཐོག་འཛིན་གྲྭ་ཡོད་ར། དྲ་ཐོག་འཛིན་གྲྭ་ཚོགས་ཡས་དེ་ནི་ག་དུས་ནས་འགོ་བཙུགས་པ་རེད་ཟེར་བ་ན་ནི་ད་ང་ཚོས་ནི་ནད་རླབས་ནི་དང་པོ། ནད་རླབས་དང་པོ་ལ་བརྟེན་ནས་ད་ང་ཚོ་ད་ནི་ཁྱིམ་སྡོད་བཀའ་རྒྱ་ཕེབས་པ། ཁྱིམ་སྡོད་བཀའ་རྒྱ་ནི་ཟླ་བ་གསུམ་བཞི་བྱས་ནི་ཟླ་བ་གསུམ་བཞི་ཞིག་ལ་ནི་ང་ཚོ་ག་ལེ་ག་ལེ་ད་ཏིས་ལྷོད་རུ་འགྲོ་རྗེས་ནི་ཅིག་ནི་ལས་ཁུངས་ལ་བཅར་ཡས་ཀྱི་ཅིག་ནི་ད་གོ་སྐབས་རག་རེད། ནི་འདི་ཕྱིར་ཕྱིས་སུ་ནི་ད་ང་ཚོ་དགེ་བཤེས་ལགས་ནི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་ཁྱོད་ཚོ་འདི་འདྲས་ལས་ཁུངས་ལ་བསྡད་བསྡད་པ་མ་ཟད་ད་ནམ་རྒྱུན་ན་ང་ཚོ་ད་ལས་འཆར་ཤུགས་ཆེ་བ་མང་བྱས་ནི་ད་ང་ཚོ་ད་དགོན་སྡེ་དང་ཚུན་ནི་ད་གྲྭ་བ་དང་བཙུན་མ་དེ་ཚོ་ལ་ནི་ང་ཚོ་གི་ད་ཚན་རིག་སློབ་ཁྲིད་བྱས་དང་ནི་སྐད་སྒྱུར་བྱས་དང་ནི་ད་ནང་བཞིན་ནི་ཟབ་སྦྱོང་སྤྲད། ཟབ་སྦྱོང་གོ་སྒྲིག་བྱས་ག་ཞིག་ལས་ཀ་དེ་འདྲ་མང་པོ་བྱེད་བསྡད་ཡོད་རེད། ཡིན་ན་ད་ནི་ཁྱིམ་སྡོད་བཀའ་རྒྱ་ཡོད་རེད། ད་ནང་བཞིན་ན་ཚ་འདི་ད་ཅིག་ཁོ་ལྷོད་རུ་འགྲོ་ཡ་མེད་པའི་དུས་ཚོད་འདི་འདྲའི་སྐབས་དུ་ནི་ང་ཚོ་ད་འདི་འདྲ་བསྡད་མ་བསྡད་པ་བྱས་ནི་ཁོང་ཚོ་ལ་སྙོབ་པའི་ཆེད་དུ་ཁོང་ཚོ་ཙམ་མིན་པ་ད་ནང་བཞིན་ད་བོད་ཡིག་ཐོག་ནས་ཚན་རིག་སྦྱང་ཡག་གི་འདོད་པ་ཡོད་མཁན་དེ་ཚོ་ལ་ད་ང་ཚོ་གི་ད་དྲ་ཐོག་གི་ཐོག་ནས་ནི་ཚན་རིག་བསླབ་ཐུབ་ན་ཡག་པོ་འདུག་ལབ་ནས་དགེ་བཤེས་ལགས་ཀྱིས་ནི་དེ་འདྲས་ད་སྐུལ་མ་བཏང་བ་ལ་ནི་བསམ་ཚུལ་བཏོན་པ་ནང་བཞིན་ནི་ང་རང་ཚོ་གི་ད་རང་ཁས་ལེན་བྱས་བྱས་ད་ད་ལྟ་བར་དུ་ཕལ་ཆེར་ཚན་རིག་འཛིན་གྲྭ་བརྗོད་གཞི་མི་འདྲ་བ་ནི་ཁག་མང་པོ་ཐོག་ལ་ཚན་རིག་འཛིན་གྲྭ་66་གྲངས་ཅིག་ནི་ང་ཚོ་གི་ཁྲིད་ཚར་ཤག་ར། ད་དེ་རིང་འདི་ད་ནི་ད་ཟླ་བ་གཉིས་གསུམ་གྱི་ནང་ལོགས་ལ་ད་དེ་རིང་འདི་ཏིས་མཐའ་མ་འགྲོ་ཆགས་ཡོད་འདུག་ག་ཅི་ལབ་པ་ཡིན་ན་ནི་ད་སྤྱི་ཟླ་3་པ་ནང་ལོགས་ལ་ལོ་གསར་ཡོད་རེད། ལོ་གསར་ཡོད་པ་མ་ཟད་ནི་ང་ཚོ་ང་རང་ཚོ་ལ་ད་ཟབ་སྦྱོང་ད་ཏིས་ནད་རླབས་འདི་ཤུགས་ཆུང་རུ་འགྲོ། ཤུགས་ཆུང་རུ་འགྲོ་ནི་ད་ནང་བཞིན་ད་ཕར་ཚུར་ཏིས་ཏིས་དངོས་སུ་ད་འཛོམས་ཡས་ག་ཅིག་ནི་གོ་སྐབས་དེ་འདྲའི་སླེབས་ཀྱི་རེ་བ་ཡོད་དུས་ནི་ང་ཚོ་ད་སྔར་རྒྱུན་གཞིར་བཞག་ནི་ཟབ་སྦྱོང་དེ་འདྲ་ཚོགས་ཡས་ག་ཅིག་ནི་ཟབ་སྦྱོང་ད་རབ་དང་རིམ་པ་མང་པོ་ཞིག་སྤེལ་བསྡད་ཀྱི་རེད། སྤེལ་བསྡད་ཀྱི་ཡོད་པ་སོང་ཙང་ནི་ཁོ་འཛིན་གྲྭ་ཚོགས་ཡས་དེ་ནི་གནས་སྐབས་ཤིག་ག་ནི་ཁོ་ཟླ་བ་གཉིས་གསུམ་ཞིག་ག་སྤྱི་ཟླ་3་པ་དང་4་པ་གཉིས་ཆ་ལ་ད་ནི་མེད་པ་བྱས་ནི་སྤྱི་ཟླ་2་པ་ནང་ལོགས་ལ་དེ་རིང་འཛིན་གྲྭ་དེ་མཐའ་མ་རེད་ཤག་ད་སྤྱི་ཟླ་5་པ་ནང་ལོགས་ལ་ནི་ང་ཚོ་ད་དེ་འདྲས་དུས་ཁོམ་བྱུང་བ་ཡིན་ན་ནི་ང་ཚོ་ད་དེ་མུ་མཐུད་ནས་ཁྲིད་ཡས་ཡིན་ན་ནི་འོ་དེ་གི་གསལ་བསྒྲགས་སྤེལ་ཡིན། བྱས་ཙང་ནི་ད་ད་ལྟ་བར་དུ་ནི་ང་ཚོ་གི་འཛིན་གྲྭ་ནི་ཐད་གཏོང་གཟིགས་མཁན་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ཐུགས་རྗེ་གནང་ཞེས་ཞུ་ཡས་ཡིན། ད་ནང་བཞིན་ནི་ང་ཚོ་འཛིན་གྲྭ་ད་ད་ལྟ་བར་དུ་ཁྲིད་བཞག་རྒྱུ་འཛིན་གྲྭ་ནི་ཚང་མ་ཁྱེད་རང་ཚོ་གི་གཟིགས་འདོད་ཡོད་པ་ཡིན་ན་ནི་ང་ཚོ་གི་ད་དཔེ་མཛོད་ག་ཅིག་ནི་ཡུ་ཊུབ་གི་དྲ་བ་ནང་ལོགས་ལ་ནི་ཚང་མ་ཡོད་རེད། ནི་ང་ཚོ་ཚན་རིག་འཛིན་གྲྭ་ཙམ་མིན་པ་ནི་ནམ་རྒྱུན་ང་ཚོ་གི་ནང་ཆོས་འཛིན་གྲྭ་རེད། ད་ནང་བཞིན་ད་ང་ཚོའི་ལས་རིམ་ཁག་མང་པོ་ཅིག་ད་ཡུ་ཊུབ་ནང་ལོགས་ལ་དེ་འདྲས་བླུགས་བཞག་ཡོད་རེད། དེ་ཚོ་ཁྱེད་རང་ཚོ་གི་ནི་ལྟ་བ་ཡིན་ན་ནི་གཟིགས་ཐུབ་ཀྱི་རེད་ལབ་ཡིན། བྱས་ཙང་ནི་ད་ག་རང་ཡིན་ནི་ཐུགས་རྗེ་གནང་། ནི་ད་རྗེས་མ་ཟླ་བ་གཉིས་གསུམ་ཞིག་ལ་ནི་མཇལ་ཐུབ་པའི་གི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་གནང་།